ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་བཞུགས་སྒར་ལ་ཡ་རྟེན་གཞི་བྱས་པའི་གི་བཙན་བྱོལ་བོད་མིའི་ཤེས་ཡོན་གྱི་བསྟི་གནས་ཆེ་གྲས་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་བྱས་མི་ལོ་ཧྲིལ་པོ་58འཁོར་བའི་གི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་གཙོ་འཛིན་ཐུབ་བསྟན་རྡོ་རྗེ་ལགས་དང་ལྷན་དུ། ད་ལྟའི་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཡོངས་ཀྱི་གནས་སྟངས་ད་ག་ནང་བཞིན་ཤེས་ཡོན་གྱི་བསྟི་གནས་འདི་རྒྱུན་སྐྱོང་གནང་སྟངས་དང་འབྲེལ་བའི་ཐོག་ནས་གླེང་མོལ་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་སྤྱི་ཁྱབ་གཙོ་འཛིན་མཆོག་འཚམས་འདྲི་ཞུ་བ་དང་སྦྲགས་བྱས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ད་འདས་པའི་གི་ལོ་58འདིའི་ནང་ལོགས་ལ་ཡ་བོད་ཕྲུག་ཁྱིམ་སྡེ་སྤྱི་ཡོངས་ནས་སློབ་མ་ད་ཁྲི་ལྔ་ལྷག་ཅིག་གིས་སློབ་ཞུགས་གནང་བྱས་ད་ལྟའི་ཆ་ལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ཕྱག་ལས་གནང་བསྡད་མཁན་མང་པོ་ཅིག་འདུག་མཇལ་ཡོད་བསྡད་པ་ཅིག་རེད། ད་ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ཡ་བོད་ཕྲུག་ཁྱིམ་སྡེ་སྤྱི་ཡོངས་ནང་ལོགས་ལ་ཡ་སློབ་མའི་གི་གྲངས་འབོར་རེད། ད་ག་ནང་བཞིན་དགེ་རྒན་ལས་བྱེད་ཀྱི་ཁ་གྲངས་དེ་ག་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་ན། ལགས་སོ། ཐོག་མ་དེ་བསྟན་འཛིན་རྡོ་རྗེ་ལགས་ནོར་ཝེ་རླུང་འཕྲིན་ཁང་གི་ཨ་ནི་བརྒྱུད་ལམ་འདིའི་ཐོག་ནས་ངས་ཅིག་བོད་གཞིས་བྱེས་གཉིས་ཀྱི་མི་མང་ཡོངས་རྫོགས་ལ་ཡ་བོད་ཕྲུག་ཁྱིམ་སྡེ་ཁྱིམ་ཚང་ཆེན་པོ་དེ་ངོ་ཚབ་ཞུས་བྱས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཞེས་ཞུ་ཡ་གཅིག་དང་། བོད་ཕྲུག་ཁྱིམ་སྡེ་དེ་ཐོག་མར་ཨ་ནི་ཅིག་ག་སོ་རེད། བུ་བཅོལ་ཁང་གི་རྣམ་པ་ཞིག་གི་ཐོག་ནས་འགོ་འཛུགས་བྱུང་བ་རེད། དུས་དེ་ནས་བཟུང་བྱས་རྗེས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཨ་ནི་ད་བར་ལ་ཡ་བོད་ཕྲུག་ཁྱིམ་སྡེ་འགྲིམས་བཞག་པའི་གི་ད་ཚང་མ་ལོ་ཁྱེད་རང་ཚོ་ནང་བཞིན་གྱི་ཅིག་ཕ་གི་སློབ་སྦྱོང་ཚད་མཐོ་པོ་དེ་འདྲའི་ད་བྱས་ཡོད་མ་རེད། གང་ལྟར་ང་ཚོའི་བོད་ཕྲུག་ཁྱིམ་སྡེ་ག་སོ་ཅིག་འགྲིམས་པའི་སློབ་ཕྲུག་གི་གྲངས་འབོར་དེ་ད་ཁྲི་ཚོ་ལྔ་ཙམ་ཅིག་52,000ཙམ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདས་པའི་གི་ཅིག་ཕ་གི་བྱུང་རིམ་བཟོ་འདྲ་དེ་ག་སོ་དེ་འདྲ་ཞིག་རེད། ང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་རྒྱ་བལ་འབྲུག་གསུམ་དབུས་པའི་གི་ད་ག་སོ་རེད་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་ཡོངས་རྫོགས་བསྡོམས་པ་ཡིན་ན། བོད་མིའི་མི་འབོར་དེ་འབུམ་གཅིག་དང་ཕྱེད་ཀ་ཙམ་ཅིག་ཟེར་གྱི་ཡོད་ན། ཨ་ནི་དུམ་བུ་གཅིག་ཙམ་ཅིག་ཕལ་ཆེར་ད་ང་ཚོའི་སློབ་ཟུར་ཆགས་བསྡད་ཀྱི་འདུག་བྱས་ཙང་འདས་པའི་གནས་ཚུལ་ཨ་ནི་ད་ལྟ་ཁྲི་ཚོ་ལྔ་ལྷག་ཙམ་ཞིག་ཐོན་པ་དེ་གས་དེ་ད་མང་ཆེ་དྲགས་དེ་ད་རྦད་དེ་ཞེ་པོ་ཡག་པོ་ཆགས་ཤག་ད་གོ་བཀའ་བློན་ནས་ད་འདུག་ག་ཅིག་ལ་ང་ཚོ་དེ་ལུས་ཟེར་མཁན་ཅིག་ཡོད། མཚམས་མཚམས་ལ་དེ་དུད་འགྲོ་ལས་ཉལ་བསྡད་ཀྱི་དེ་འདྲ་ཡོད། ད་དེ་ཚོ་གང་ལྟར་སྣ་ཚོགས་འདྲ་ཅིག་ད་ཡིན་ནའི་བརྒྱ་ཆ་འདྲ་བོ་བཀོད་པ་ཡིན་ན་བརྒྱ་ཆ་95 96ལྷག་ཅིག་ཕྲུ་གུ་ཚང་མ་ལོ་ཡག་པོ་ཤ་སྟག་ཆགས་ཤག་འདི་ང་ཚོའི་ཅིག་ད་བྱས་རྗེས་འདྲ་བོ་ཅིག་རེད། ད་ལྟའི་ཆ་ལ་ཡ་ཕྲུ་གུ་གི་གྲངས་འབོར་དེ་ད་གཞི་རིམ་སློབ་གྲྭ་འགྲིམས་པའི་གི་ཕྲུ་གུའི་གྲངས་འབོར་དེ་ད་8500ལྷག་ཙམ་ཅིག་ཆགས་བསྡད་ཀྱི་འདུག་དེའི་སྒང་ལ་ཡ་ཕྲུ་གུ་ག་སོ་རེད། མཐོ་རིམ་སློབ་གྲྭ་དང་ལས་རིགས་སྦྱོང་བརྡར་ཁང་དང་དེ་འདྲའི་འདྲ་མིན་སྣ་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་ཕ་གི་འགྲིམ་བཞིན་པའི་ཕྲུ་གུ་དེ་1200ཙམ་ཅིག་བྱས་གང་ལྟར་ཅིག་109,000ཙམ་ཅིག་ད་ལྟའི་ཆ་ལ་ཡ་སློབ་ཕྲུག་འགྲིམ་བཞིན་པ་ཡིན། ད་དོ་སེམས་མི་བྱེད། ཨ་ནི་དེ་ནས་ཅིག་ད་ལས་བྱེད་ཀྱི་གྲངས་འབོར་དེ་ད་ང་ཚོ་དེ་ཕོན་ཆེ་ཤོས་འདྲ་བོ་དེ་དགེ་རྒན་དང་ཨ་ནི་ཁྱིམ་ཚང་མ་ཚབ་ཆགས་བསྡད་ཀྱི་ཡོད་རེད། དེ་གཉིས་གཉིས་གལ་ཆེ་ཤོས་འདྲ་བོ་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཞོར་ལ་ཡ་ད་ཕ་གི་ཡིག་ཚང་ནང་ཕྱག་ལས་གནང་མཁན་རེད། འཕྲོད་བསྟེན་གྱི་ཐོག་ལ་ཕྱག་ལས་གནང་མཁན་རེད། གསོལ་ཐབ་ནང་ལ་ཕྱག་ལས་གནང་མཁན་རེད། ཁྱོན་བསྡོམས་ནས་གང་ལྟར་1200ལྷག་ཙམ་ཅིག་ཡོངས་རྫོགས་བསྡོམས་པ་ནི་དེ་འདྲ་ཞིག་ཆགས་འདུག་ལགས་སོ། རྒན་ལགས། ད་ལྟ་རྒན་ལགས་ཀྱིས་ད་ལྟའི་གནས་བབ་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་གི་གྲངས་འབོར་རེད། དེ་ཚོ་ལ་ཡ་ཅིག་བལྟས་པ་ཡིན་ན་དེ་སྔ་ང་ཚོ་ད་ཅིག་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཡིན་པ་ཡིན་ན་སློབ་མའི་ཁ་གྲངས་ཁོ་རང་ལ་18000དེ་འདྲས་ཀྱི་གནས་སྟངས་དེ་འདྲས་བྱུང་བསྡད་ཡོད་རེད་བ། རེད་རེད། ད་ད་ལྟའི་ཆ་ལ་གྲངས་འབོར་དེ་ཚོ་ག་ལ་གང་འཚམ་ཉུང་ཉུང་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་བོད་ཁྱིམ་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་ཁག་གི་ཁ་གྲངས་དེ་ཚོ་ད་ལྟ་ཡིན་ནའི་རང་འཇགས་རུ་ཞིག་གནས་བསྡད་ཡོད་རེད་བ། རེད། སོང་ཙང་ཅིག་ད་དེ་ནས་ཕར་ཤེས་ཡོན་གྱི་ཅིག་བསྟི་གནས་ཁང་དེ་ཚོ་རེད། ད་ག་ནང་བཞིན་ཤེས་ཡོན་གྱི་ལས་དོན་དེ་ཚོ་ཚགས་ཚུད་པོ་ཅིག་ཡོང་ཡ་ལ་ཡ་ཟླ་སྒྲིལ་བཏང་ཡ་གི་དགོངས་པ་དེ་བཞེས་ཀྱི་མེད་ན། ད་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་འཕེལ་རིམ་འདི་ནས་མར་ཅིག་གཟིགས་པ་ཡིན་ན། ཅིག་ང་ཚོ་ལ་ཡ་ཅིག་ཕ་གིའི་ཁ་སོ་རེ་ཅིག་ཟ་གྲངས་ཁོ་རང་གི་སྒོ་ནས་ཡར་རྒྱབ་དགོས་པའི་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་རེད། དཔེར་ན་ང་ཚོ་ཁྱེད་རང་འབྲུག་ནས་ཡིན་གསུངས་འདུག་ཨ། འབྲུག་ལ་ཡ་ང་ཚོ་རྙོག་དྲ་ཞིག་ལྷག་དུས་ཙམ་པ་འབྲུག་ནས་ཕྲུ་གུ་ཕོན་ཆེན་པོ་ཞེ་པོ་ཅིག་ལེན་དགོས་བྱུང་བ་རེད། གློ་སྒྲིག་འཛུགས་ཀྱི་ཐོག་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞིག་ཆགས་དུས་ཙམ་པ་གློ་ཁུལ་ནས་ང་ཚོ་ཕྲུ་གུ་ཛ་དྲག་གི་ཐོག་ལ་མང་པོ་ཞིག་བཞེས་དགོས་བྱུང་བ་རེད། ད་དེའི་རྗེས་ལ་ཡ་80 90 ཨ་ནི་2000ད་དེ་བར་ལ་ཡ་ང་ཚོའི་ཛ་དྲག་ཡར་རྒྱབ་དགོས་ས་གལ་ཆེ་ཤོས་འདྲ་དེ་ད་བོད་ནས་མར་གསར་དུ་འབྱོར་མཁན་ཕྲུ་གུ་ཕོན་ཆེན་པོ་ཞེ་པོ་ཅིག་འབྱོར་གྱི་ཡོད་རེད། 2008ཀྱི་གོང་ལ་ཡ་ཆ་བཞག་པ་ཡིན་ན། ལོ་རེ་རེ་ལ་ཡ་ཕྲུ་གུ་800 900འབྱོར་གྱི་ཡོད་རེད། ཧང་སང་མང་པོ་འབྱོར་གྱི་ཡོད་རེད། ད་ལྟའི་ཆ་ལ་ཡ་ད་སྐབས་གཅིག་ལ་ང་ཚོ་སྤུ་གུ་ག་སོ་རེད་18000་ནས་20000་བར་ཅིག་ཤོང་ཚད་ཀྱི་སྤུ་གུ་གྲངས་འབོར་ཅིག་ཡོད་རེད། ད་དུས་ད་ལྟ་དེ་སྤུ་གུ་8000་9000་ཅིག་ལས་མེད་དུས་ཙམ་པ་ད་ང་ཚོ་ལ་ཡ་སྟོང་ཆ་དེ་ཞེ་པོ་ཅིག་ཡོད་རེད། ཁྱེད་རང་གསུངས་པ་དེ་བདེན་པ་རེད། བདེན་པ་རེད། རེད་བ། ཡིན་ནའི་ཅིག་ད་ཁུ་བསྡུ་བྱེད་ཡས་ཀྱི་གནས་སྟངས་འདི་ཡོང་སྲིད་པ་ཅིག་རེད། རིམ་པས་རིམ་པས་ང་ཚོས་ཁུ་བསྡུ་དང་ག་སོར་ཅིག་སྡེ་ཁག་ཁ་ཤས་མར་སྒོ་རྒྱག་དགོས་གནས་ཚུལ་ཅིག་ཆགས་མདོག་ཁ་པོ་རེད། ད་ཡིན་ནའི་ཅིག་ད་ལྟ་ལམ་སང་དེ་འདྲའི་ཡང་ཅིག་ཁུ་བསྡུ་བྱེད་ཡ་ལ་ཡང་ཅིག་ཁོ་དུས་ཚོད་དེ་ཏོག་ཙམ་འགོར་མདོག་ཁ་པོ་རེད། ཡང་རིམ་པས་ལོ་གཅིག་གཉིས་རྗེས་ལ་ཡང་བསྐྱར་བོད་ནས་800་900་དེ་འདྲ་འབྱོར་གྱི་ཡོད་པ་ཡིན་ན་ཡང་ཁོ་གནས་ཚུལ་ཅིག་ཡར་མ་བརྒྱབ་ཀ་མེད། གྲ་སྒྲིག་དེ་ང་ཚོས་སྡུག་ས་ནས་གང་ལྟར་ཅིག་དང་ཡག་ས་ནས་གཉིས་ཆ་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ཡ་གི་ལ་དྭགས་མཚོན་པ་ཡིན་ན་ད་བསོད་ནམས་གླིང་གཞིས་ཆགས་རྐང་བྱས་པའི་གི་སྤུ་གུ་གྲངས་འབོར་དེ་ག་ལ་གང་འཚམ་ཅིག་ཉུང་འགྲོ་གི་ཡོད་ཙང་ཡན་ལག་ལྕོག་ལམ་ཟེར་མཁན་དེ་ད་ཉིན་ནས་ང་ཚོ་ཟླ་སྒྲིལ་ཚར་བ་རེད། སློབ་གྲྭ་དེ་ཡོད་མ་རེད། བྱས་ད་གང་ལྟར་ཅིག་རིམ་པས་རིམ་པས་ཅིག་ཡོང་ཡ་ཞིག་རེད་མ་གཏོགས་ཅིག་ད་ཧོབ་ཏེ་ཅིག་ཞེ་པོ་ཅིག་ཡོང་མ་རེད་བསམ་གྱི་འདུག་ད་ཁྱེད་རང་གསུང་ཡ་འདི་བོད་ནས་གསར་དུ་འབྱོར་མཁན་སྤུ་གུ་གྲངས་འབོར་དེ་མེད་པ་བྱས། ད་ག་ནང་བཞིན་གྱི་ཡང་ཅིག་ག་སོ་རེད། བཙན་བྱོལ་སྤྱི་ཚོགས་ཀྱི་བོད་མིའི་གི་མི་འབོར་འཕེལ་རིམ་དེ་ད་ཞེ་པོ་ཉུང་རུ་ཕྱིན་འདུག་ཨ། དེ་འདྲ་སོང་ཙང་ད་ང་ཚོའི་གི་ཅིག་འདི་གཉིས་གཉིས་ད་དངོས་ཡོད་ཀྱི་གནས་ཚུལ་འདི་ལ་གཞི་བཅོལ་བ་ཡིན་ན་ད་ཡན་ལག་ཁ་ཤས་ཅིག་ད་ད་དུང་ཡིན་ནའི་རིམ་པས་རིམ་པས་ང་ཚོ་ཁུ་བསྡུ་བྱེད་དགོས་གནས་སྟངས་ཆགས་ཀྱི་རེད་ཟེར། རྒན་ལགས་ད་ལྟ་རྣམ་པ་ཚོ་ད་ད་ལྟ་ཡང་ད་ཕལ་ཆེར་ལོ་འདིའི་ལོ་མཇུག་དེ་བ་ཅིག་ལ་ཕལ་ཆེར་རྣམ་པ་ཚོ་འགན་འཛིན་ལྷན་ཚོགས་ཚོགས་གནང་གི་ཡོད་རེད་བ། ཨང་རེད། དེ་དུས་རྣམ་པ་ཚོས་ཀྱི་ཡང་ཟླ་སྒྲིལ་བཏང་ཡག་གི་གནད་དོན་འདིའི་ཐོག་ལ་གྲོས་བསྡུར་གནང་ཡག་གི་འཆར་གཞི་དེ་འདྲ་ཡོད་ན། ད་ལྟའི་ཆར་འཆར་གཞི་མེད། ད་ལྟའི་ཆར་འཆར་གཞི་ཡོད་མ་རེད། ང་ཚོ་ལོ་དུས་ཟེར་ནས་ང་ཚོ་འཛིན་སྐྱོང་འཕེལ་རྒྱས་ཚོགས་འདུ་དེ་སྤྱི་ཟླ་དང་པོ་གཉིས་པ་ཅིག་ནང་ཚོགས་ཀྱི་རེད། ད་དེ་ང་ཚོ་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་མཛད་གཙོ་བྱས་ད་ག་ནང་བཞིན་ཡན་ལག་ཁག་གི་དབུ་འཛིན་དང་ལོ་རྒྱུས་ཚང་མ་ཕེབས་ཀྱི་ཡོད་རེད། ད་ལྟའི་ཆར་ང་ཚོ་གུ་ཤངས་འདི་དཔེར་ན་ཆ་བཞག་པ་ཡིན་ན་ད་ལོ་རང་ང་སྤུ་གུ་1000་བརྒྱ་མེད་ཙམ་ཅིག་ང་ཚོ་ད་ལོ་ཡིན་ནའི་གསར་འབྱོར་ཞུས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་གུ་ཤངས་འདི་ཡོད་དུས་ཙམ་པ་ཨ་ནི་ང་ཚོས་ཅིག་ཡང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཐོག་ནས་སྤུ་གུ་ག་ལ་གང་འཚམ་ཅིག་སློབ་འཇུག་བྱས་ཡོད་རེད། རྒན་ལགས་ད་ལྟ་དེ་ཧི་མ་ལ་ཡའི་གི་ཁུལ་ནས་ད་སློབ་ཕྲུག་མང་པོ་ཅིག་ཡོད་གསུང་གི་ཡོད་རེད་བ། ད་ལྟ་བོད་ཁྱིམ་རང་ལ་ཅིག་བལྟས་པ་ཡིན་ན་བོད་ཁྱིམ་གྱི་ད་སློབ་ཕྲུག་གི་གྲངས་འབོར་བརྒྱ་ཆ་ཕལ་ཆེར་24་ལྷག་ཅིག་ཧི་མ་ལ་ཡའི་རི་རྒྱུད་ཆགས་བསྡད་ཀྱི་འདུག་བ། ད་ག་ནང་བཞིན་ང་རང་ཚོའི་གི་བོད་ཁྱིམ་ཙམ་མ་རེད། བོད་པའི་སློབ་གྲྭ་སྤྱི་ཡོངས་ནང་ལོགས་ལ་2018་ཀྱི་གྲངས་འབོར་དེ་ལ་ལྟ་དུས་ཙམ་པ་ལ་ཡང་ཕལ་ཆེར་སློབ་ཕྲུག་18000་ལྷག་ཅིག་སླེབས་ཀྱི་འདུག་དེའི་ནང་ལོགས་ནས་6000་ལྷག་ཅིག་ཧི་མ་ལ་ཡ་བྱས། ད་ག་ནང་བཞིན་ས་གནས་ཡུལ་མིའི་སློབ་ཕྲུག་དེ་ཆགས་བསྡད་ཀྱི་འདུག་རེད། གནད་དོན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དེ་སྔ་གྲོས་ཚོགས་རིམ་པའི་ནང་ལོགས་ལ་ཡ་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ད་ག་ནང་བཞིན་ས་གནས་ཡུལ་མིའི་སློབ་ཕྲུག་དེ་ཚོ་འདྲེས་ནས་བསྡད་པ་ཡིན་ན། ང་རང་ཚོ་བོད་པའི་གི་སྐད་ཡིག་དང་དེ་འདྲའི་ཐོག་ལ་ཡ་འཐུས་ཤོར་འགྲོ་གི་འདུག་ཡང་ཕྱོགས་གཅིག་ནས་ཅིག་སློབ་ཚན་ནང་ལོགས་ལ་བསླབ་གཞི་དེ་ཚོ་ཡིན་པ་ཡིན་ནའི་ཅིག་སློབ་ཁྲིད་བྱེད་པའི་སྐབས་ལ་ཏག་ཏག་བསྡད་ཀྱི་ཡོད་མེད་དང་དེ་འདྲའི་ཐོག་ནས་དཀའ་ངལ་ཡོད་པ་ཅིག་གསུངས་བསྡད་ཀྱི་ཡོད་རེད། འདི་དཀའ་ངལ་དེ་སེལ་ཐུབ་ཡག་ལ་ཐབས་ལམ་ག་རེ་གཟིགས་འདུག་ད་ལྟ་དེ་གཟིགས་ཕྱོགས་ཅིག་རེད། གྲོས་ཚོགས་ཀྱི་མི་འདི་དགོངས་འཆར་གནང་ད་གྲོས་ཚོགས་ནང་ནས་དེ་འདྲའི་གླེང་མོལ་བྱུང་བ་འདི་སྐད་བསྡད་མེད། དཔེ་མི་སྲིད་པའི་གི་ཅིག་ག་སོ་རེད། ཅིག་ཐུགས་ཚོར་ཆེན་པོའི་ཐོག་ནས་དགོངས་འཆར་དེ་ཚོ་གནང་བ་དེ་ལས་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད། དངོས་གནས་ཅིག་ཡག་པོ་འདུག་བསམ་གྱི་འདུག་རེད་བ། ཡང་ངས་གཟིགས་ཕྱོགས་ཅིག་རེད་ཟེར་དུས་ཙམ་པ། ཕྱོགས་གཅིག་ནས་ང་ཚོའི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་རེད་བ། ཕྱོགས་གཉིས་ནས་ད་ཧི་མ་ལ་ཡ་གི་རི་རྒྱུད་ཀྱི་མི་རིགས་འདི་གྱད་འདི་རྩ་བའི་མི་སེར་བལ་པོའི་མི་སེར་ཡིན་གྱི་རེད། ད་ག་ནང་བཞིན་རྒྱ་གར་མི་སེར་ཡིན་གྱི་རེད། ཡིན་ནའི་ཆོས་དང་རིག་གཞུང་བོད་ཀྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་དང་ཆོས་གོས་དང་ག་རེ་ཟེར་རེད། ཅིག་ཆོས་དང་ཚང་མ་ལོ་ད་ག་འདྲ་བོད་པ་འདྲ་བོ་རེད་ད། རེད་བ། མ་འོངས་པ་ལ་ཡ་ལྔ་དང་50འི་སྲིད་བྱུས་ནང་ལོགས་ནས་བོད་མི་ཕྱེད་ཀ་ལྷག་ཙམ་ཕར་ནུབ་ཕྱོགས་རྒྱལ་ཁབ་ལ་ཕར་གྲམ་བསྡད་ཀྱི་ཡོད་ན། ད་འདི་གྱད་དེ་སྲུང་སྐྱོབ་བྱེད་མཁན་གྱི་གཙོ་ཆེ་ཤོས་འདྲ་བོ་དེ་ཧི་མ་ལ་ཡའི་མི་རིགས་འདི་གྱད་དེ་ཆགས་བསྡད་ས་རེད་བསམ་གྱི་འདུག་འདི་གནད་འགག་ཆེན་པོ་རེད་དོ། བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་འདི་གྱད་དེ་ད་ཉར་ཚགས་བྱེད་མཁན་རྐང་འདྲ་བོ་ཅིག་རེ་བ་བཅོལ་ས་ཅིག་ང་ཚོས་ད་ཧི་མ་ལ་ཡའི་རི་རྒྱུད་འདི་གྱད་དེ་མི་ཁོ་རང་ཚོ་རྒྱལ་ཁབ་ཡོད་རེད། ཨ་ནི་ཅིག་རང་དབང་ཡོད་རེད། ད་སྲུང་སྐྱོབ་བྱེད་ཀྱི་ཡིན་ན། རྒྱ་ཆེ་ས་ནས་བལྟས་ན་ཅིག་དེ་རེད། ལ་སྲུང་སྐྱོབ་འདྲ་གནང་དགོས་ཀྱི་ཡོད་པ་ཡིན་ན་ཡང་ཅིག་གཙང་མ་ཅིག་སྲུང་སྐྱོབ་ཐུབ་པས་ལ་འདི་ཅིག་དགོངས་པ་བཞེས་ཡོད་མེད་ན་བསམ་གྱི་འདུག་དཔེར་ན་བོད་ཁྱིམ་ཁྱབ་ཁོངས་ལ་ཡིན་པ་ཡིན་ན་ཡན་ལག་སློབ་གྲྭ་མང་པོ་ཞེ་དྲག་ཡོད་རེད་བ། རེད། བོད་པའི་སློབ་ཕྲུག་དེ་གའི་ཁ་ཚང་ཅིག་བྱས་ཧི་མ་ལ་ཡའི་རི་རྒྱུད་ཁོངས་ཁ་ཚང་ཅིག་དེ་འདྲས་ཅིག་ཡོང་གི་རེད། འདི་ཡོང་སྲིད་མདོག་ཁ་པོ་རེད། ད་ཡིན་ན་ཡང་ང་ཚོའི་ད་ལྟ་ ཧི་མ་ལ་ཡ་ཁོ་རང་ཚོ་གི་ཡང་རེ་འདུན་རྒྱག་ཡ་ཅིག་ཡོད་རེད་བ། འདི་བྱུང་པ་ཡིན་ན་ང་ཚོའི་དང་མཉམ་དུ་ལ་ཡ་བྱུང་པ་ཡིན་ན་ཁོང་ཚོའི་འདོད་པ་ཆེ་དེ་འདི་བྱེད་ཀྱི་ཡོད་རེད། བྱས་ཙང་ཡིན་ནའི་ད་ཁྱེད་རང་གསུང་ཡ་འདི་བདེན་པ་རེད། ད་ཁོང་ཚོ་དང་མཉམ་དུ་སྲེ་ལས་ཕྱིན་པ་ཡིན་ན་ཨ་ནི་ཡང་ཅིག་ཕ་གི་སྐད་ཡིག་ལ་ཡ་ད་འདི་གྲོས་ཚོགས་ནང་ལ་བཀའ་མོལ་བྱུང་བ་ནང་བཞིན་རེད། ང་རང་ཚོའི་སྐད་ཡིག་ལ་ཡ་ཅིག་ག་སོ་རེད་ཅིག་ཕ་གི་སྲེ་ལས་ཕྱིན་བྱས་ཉམས་ཆག་འགྲོ་གི་རེད་ཟེར་ཏེ་ཏན་ཏན་ང་ཚོ་ལ་དེ་སེམས་འཚབ་དེ་འདུག་ད་ཡིན་ནའི་འདི་ད་ལྟ་ང་ཚོའི་ཅིག་ག་སོ་རེད་ཅིག་འཆར་གཞིའི་ནང་ལ་ཡ་དེ་འདྲས་ཅིག་བཙུགས་ཟུར་དུ་བཟོས་པ་ཡིན་ན་དྲག་ག་དང་། ཡང་ད་ལྟ་ནང་བཞིན་ཆགས་པ་ཡིན་ན། ད་ལྟ་ང་ཚོས་འདིའི་ཐོག་ལ་ཡང་བསམ་ཞིབ་བྱེད་བཞིན་པ་ཡིན། གྲོས་ཚོགས་ཀྱི་མི་དགོངས་འཆར་གནང་བ་དེ་སྐྱ་དེ་རྗེས་སུ་ཡི་རང་རེད། རླབས་ཆེན་ཞེ་པོ་ཅིག་རེད། དེ་ག་གེ་ཞུ་ཡ་ཟེར་མཁན་མེད། ད་ཡིན་ན་ངས་ད་ལྟ་འདི་གཟིགས་ཕྱོགས་ཅིག་རེད་ཟེར་དུས་ཙམ་པ། རྒྱ་ཆེ་ས་ནས་ཕུགས་རྒྱང་རིང་པོ་ཅིག་ནས་ད་ང་ཚོའི་ཆོས་དང་རིག་གཞུང་འདི་གས་དེ་གནས་དགོས་ཀྱི་འདུག་ཨ། རེད་བ། གནས་དགོས་ཀྱི་ཡོད་ན་ད་གསུང་འདི་ཚོ་ང་ཚོའི་ངོས་ནས་གཅིག་ནས་ང་ཚོ་བཙན་བྱོལ་ཆགས་རྒྱལ་ཁབ་ཤོར་ནས་ཁེ་ཕན་ཆེ་ཤོས་དེ་ཚོ་ཧི་མ་ལ་ཡའི་མི་རིགས་རྒྱུད་དེ་ཚོ་ལ་རག་འདུག་ཨ། གདན་ས་ཁག་དེ་ཚོའི་ནང་ལ་གཟིགས་གནང་དང་། རེད་བ། ད་དགེ་བཤེས་སྟོབས་ནག་དེ་གས་དེ་བྱུང་ཡོད་རེད། དགའ་ལྡན་ཁྲི་པ་ཡན་ཆད་ནས་བྱུང་ཚར་རེད། རེད་བ། ད་ཡང་ཕུགས་རྒྱང་མ་བསམ་བློ་མ་འདྲ་ཅིག་བལྟས་ན་རེད་ད། ཡང་སྦུ་སུ་དོག་ས་ཅིག་བལྟས་ན་ང་ཚོའི་རིགས་ག་སྐད་ཡིག་སྲེ་ལས་འགྲོ་གི་འདུག་གསུང་གི་ཡོད་ན་གོ་བདེ་ཅིག་རེད། རེད་བ། ཁོ་ལྟ་ཕྱོགས་གཟིགས་ཕྱོགས་ཅིག་རེད། ལགས་སོ། ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་གོང་ལ་ཡ་ཁྱུག་ཅིག་གསུངས་སོང་། ད་ཅིག་བར་སྐབས་ནས་བོད་ནང་ལོགས་ནས་ཚུར་སློབ་ཕྲུག་ཡོང་མཁན་དེ་ཉུང་ཉུང་ཞེ་དྲག་ཆགས་པ་རེད། ད་ག་ནང་བཞིན་བཙན་བྱོལ་ནང་ལོགས་ལ་ཡ་ཡོད་བཞིན་པའི་གི་སློབ་ཕྲུག་མང་པོ་ཅིག་ད་ཕར་ནུབ་ཕྱོགས་ཕྱི་རྒྱལ་ཁག་ལ་ཡ་འདུག་སྐྱོད་འགྲོ་གི་ཡོད་རེད། རེད། རྒྱུ་མཚན་དེ་ཚོའི་དབང་གིས་ད་ཅིག་ང་རང་ཚོ་བོད་ཁྱིམ་ཙམ་མ་རེད། སློབ་གྲྭ་སྤྱི་ཡོངས་ནང་ལོགས་ལ་ཡ་སློབ་གྲྭ་དེ་གའི་སྟོང་པ་ལྷག་བསྡད་ཡ་རེད། ད་ག་ནང་བཞིན་ཅིག་སློབ་གྲྭའི་ནང་ལོགས་ལ་ཡ་དགེ་རྒན་དང་ལས་བྱེད་ཀྱི་མཐུན་རྐྱེན་དང་འབྲེལ་བའི་ཐོག་ལ་སོགས་པའི་གི་ད་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད་བ། དཔེར་ན་དགེ་རྒན་གྱི་གླ་ཕོགས་དེ་ཚོ་དང་ཐོག་ལ་ཡིན་པ་ཡིན་ན། འདི་ལོའི་གྲོས་ཚོགས་ནང་ལོགས་ལ་ཡང་གླེང་སློང་བྱུང་བ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་50ལྔ་50འི་ཚོགས་འདུའི་སྐབས་ལ་ཡིན་པ་ཡིན་ནའི་གླེང་སློང་ཤུགས་ཆེན་པོ་ཞིག་བྱུང་བ་རེད་བ། ཕལ་ཆེར་ངས་ད་ལྟ་འདི་ལ་ཡང་བརྙན་ཐུང་ཐུང་ཐུང་ཅིག་སྟོན་གྱི་ཡིན། ཁ་སང་50ལྔ་50འི་སྐབས་ལ་ཡང་ཁོ་རང་ཚོས་ཀྱི་ད་ལྟ་འདི། བོད་ཁྱིམ་རྒན་ལགས་ཀྱིས་མཐོ་རིམ་སློབ་གྲྭ་གི་དགེ་རྒན་གྱི་གླ་ཕོགས་འདི་སྟོང་ཕྲག་15ལྷག་ཙམ་ཞིག་མི་འདུག་ཨ། ད་ག་ནང་བཞིན་སམ་བྷོ་ཊ་གི་མཐོ་རིམ་སློབ་གྲྭ་གི་དགེ་རྒན་དེ་ཚོ་ལ་ད་སྟོང་ཕྲག་ཏིས་མང་ང་འདུག་སྟོང་ཕྲག་23བྱས། དེ་ནས་མར་ཕྱག་ལ་རག་ཡ་འདི་སྟོང་ཕྲག་19ཞིག་རག་གི་འདུག་ཨ། ད་ག་ནང་བཞིན་ད་ལྟ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་ཚོ་ལ་དངོས་གནས་གླ་ཆ་ཡག་པོ་ཡོད་རེད། འདི་ང་རང་ཚོ་བོད་གཞུང་གི་ཡིག་སྐྱེལ་གྱི་གསོལ་ཕོགས་ལས་ཆུང་བ་རེད་ཤག་ང་ཚོ་ཡིག་སྐྱེལ་ལས་ར་ཕལ་ཆེར་གསོལ་ཕོགས་འདི་ངས་འདི་འདྲ་སྐད་ཆ་དྲིས་དུས་སྟོང་ཕྲག་17་18ཅིག་རག་གི་འདུག་ད་འདི་དཔེ་རེད་བ། དགེ་རྒན་ཚོ་ལ་ད་ལྟ་ཤེས་རིག་ལས་ཁུངས་ཀྱིས་གནང་བསྡད་ཀྱི་ཡོད་རེད། ད་འདོད་ཡིན་པ་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་བྱེད་ཡ། དེ་དེ་བཞིན་དུ་རང་སྐྱོང་གི་སྡེ་ཁག་ཚང་མས་ཀྱི་དགེ་རྒན་གྱི་མཐུན་རྐྱེན་ཡར་རྒྱས་བཟང་པོ་བཏང་ཡ་དེ་དཔེ་མི་སྲིད་པའི་གི་གནད་འགག་རེད་ཤག་གང་ཅི་ད་ལྟ་དཀའ་ངལ་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ཡིན་ན་ཡང་དཀའ་ངལ་འཕྲད་ཀྱི་འདུག་ཟེར་ན་ནི་བཞག་མ་ཤོར་བ་ཅིག་འདི་ལ་ག་རེ་བྱེད་དགོས་ཀྱི་འདུག་ན་བྱེད་དགོས་རེད་བསམ་གྱི་འདུག་རེད་བ། སློབ་གྲྭ་ནང་ལ་ཧི་མ་ལ་ཡའི་སློབ་ཕྲུག་དེ་མང་རུ་མང་རུ་ཆགས། ང་ཚོ་བོད་པ་གཙང་མ་ཡིན་མཁན་གྱི་སློབ་ཕྲུག་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་དེ། ཨ་ནི་སྐད་ལ་ཤན་ཤུགས་ཐེབས་བྱས་ང་ཚོ་གི་རེ་བ་བཟང་ས་ནས་བརྒྱབ་པ་ནང་བཞིན་མ་ཡིན་པ་ཆགས། ཨ་ནི་ཉམས་ཆག་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་དེ། སློབ་གྲྭ་དེ་ལ་ཏོག་ཙམ་འགྱུར་བ་ཤུགས་ཆེ་ཙམ་བཏང་ཅིག་ང་ཚོ་འགྱུར་བ་ཅིག་བཏང་དགོས་འདུག་མ། ད་སྔ་ལམ་སྔ་ལམ་སྔ་ལམ་ཟེར་སྔོན་མ་གི་ལུགས་སྲོལ་རྐྱང་རྐྱང་དེ་བསྡད་པ་ཡིན་ན་ཡོང་གི་མི་འདུག་ཟེར་ང་ཚོ་སྔོན་མ་ནས་ཞུས་པ་ཡིན། དེ་བྱས་ཏེ་ང་ཚོ་སློབ་གྲྭ་ནང་ལོགས་ནས་བོད་པ་གཙང་མ་གཙང་རྐྱང་ཡིན་མཁན་ཁམས་ཚང་གཅིག་བྱས། ཧི་མ་ལ་ཡ་ཡིན་པ་ཚོ་ཁམས་ཚང་གཅིག་བྱས། མཐུན་རྐྱེན་ག་རེ་སྦྱར་ཡོད་ན་ཚང་མ་སྦྱར་རེད་བ། འགྱུར་བ་འདི་དགོས་འདུག་ད། འདི་ག་སྣོན་པ་གཅིག་ཞུས་པ་རེད་ཅེ་ན་བཟང་ཕྱོགས་ཀྱི་འགྱུར་བ། ད་འདི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ད་ལོ་གཉིས་དང་ཕྱེད་ཀ་ལ་ནི་ཕྱོགས་གཅིག་ནས་བལྟས་པ་རེད་ཅེ་ན་ཉུང་མདོག་ཁ་པོ་འདྲ་བོ་ཅིག་རེད། ཕྱོགས་གཉིས་ནས་བལྟས་པ་རེད་ཅེ་ན་རེད་བ། ལོ་གཉིས་དང་ཕྱེད་ཀའི་ནང་ལོགས་ལ་ཡ་འགྱུར་བ་མང་པོ་ཞིག་བཏང་ཐུབ་རེད། ལས་འདི་དང་འབྲེལ་བའི་ཐོག་ནས་ད་ལྟ་གླ་ཕོགས་ཐོག་ནས་བོད་ཕྲུག་ཁྱིམ་སྡེ་གི་གླ་ཕོགས་འདི་ལ་ཡ་ད་ངེད་ཀྱིས་ཁ་སང་ཅིག་ཏུ་བལྟས་པ་ཡིན། ཞིབ་འཇུག་བྱེད་དུས་ཙམ་པ་ལ་ཡ་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཡོངས་གླ་ཕོགས་གནང་སྟངས་ཤིག་ཡོད་རེད་བ། འདིའི་ནང་ལོགས་ལ་ད་ང་ཚོས་ཀྱི་ད་ལྟ་TGT ད་ལྟ་གཞི་རིམ་གོང་མའི་འཛིན་གྲྭ་11་12ལ་བསླབ་མཁན་ཚོ་ལ་ཡིན་པ་ཡིན་ན། 15734ཟེར་རེད་ཤག་དེ་ཡི་རྩ་འབོར་རང་ལ་ཐོག་ནས་གཞི་བཞག་པ་ཡིན་ན། དེའི་གཞུག་གུ་དེ་ལ་ཡ་ད་ལྟ་གཞི་རིམ་བར་མའི་གི་དགེ་རྒན་ཚོ་ལ་ཡིན་པ་ཡིན་ན། 14870ཙམ་ཞིག་རེད་ཤག་ད་ག་ནང་བཞིན་བ་ཅིག་སྔོན་འགྲོ་དང་འོག་མའི་དགེ་རྒན་ཚོ་ལ་ཡིན་པ་ཡིན་ན། 12445། དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་ལྟའི་གི་གླ་ཕོགས་གནང་སྟངས་དེ་ད་ལྟའི་དུས་ཚོད་འདི་ལ་རན་པ་ཅིག་གཟིགས་ཀྱི་ཡོད་ན། ཁྱེད་རང་དྲི་བ་དེར་ངས་ལན་མ་བརྒྱབ་གོང་ནས། ད་ལྟ་སྤྱི་བཏང་ད་གཞི་རིམ་སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་གྲངས་འབོར་དེ་ཁྱོན་ཡོངས་ནས་ད་ལྟ་ཁྱེད་རང་ཚོ་སྟོང་ཕྲག་ 16་17་གསུངས་འདུག་ཨ། དེ་འདྲ་ཅིག་ཡིན་པའི་ཆ་ནས་ད་ད་ལྟ་8500་900་ཅིག་བོད་ཁྱིམ་ནང་ལ་ཡོད་བསྡད་དུས་ཙམ་པ་ད་ལྟའི་སྤུ་གུ་གྲངས་འབོར་ཤུགས་ཆེ་དེ་ཕྱེད་ཀ་ལྷག་ཅིག་བོད་ཁྱིམ་གྱི་ཁྱབ་ཁོངས་སློབ་གྲྭ་དེ་གྱད་དེ་ནང་ལ་ཡང་ཡོད་དང་ཡོད་མུས་ཅིག་རེད། ད་སྤུ་གུའི་གྲངས་འབོར་དེ་ཉུང་ཉུང་རུ་ཉུང་རུ་འགྲོ་ཡ་ཡིན་པ་ཅིག་གཏན་འཁེལ་གྱི་འདུག་ད་བོད་ནས་འབྱོར་གྱི་མེད་ན། ཁ་སང་དེ་དུས་ཆེན་སྐབས་ལ་ཡ་ག་རེ། སྤྱི་འཐུས་ཀྱི་ཚོགས་གཙོའི་གི་གསུང་བཤད་ནང་ལོགས་ལ་གསུངས་སོང་ཨ། དེ་ད་བོད་ཁྱིམ་དང་ཤེས་རིག་གཉིས་ཅིག་ཕ་གིའི་ཁ་སོ་རེད། ཅིག་བཀའ་མོལ་གནང་དགོས། སློབ་གྲྭ་ག་རེ་ག་རེ་གོ་བསྡུར་བྱེད་དགོས་ཀྱི་ཡོད་མེད་དེ་བཀའ་མོལ་གནང་དགོས་ཀྱི་འདུག་ཟེར་བྱས་གསུངས་ཡོད་རེད། ཤེས་རིག་དང་ང་ཚོའི་བར་ལ་བཀའ་མོལ་འདྲ་བོ་རིམ་པ་ཐེངས་གཉིས་གསུམ་ཅིག་བྱུང་ཚར་བ་རེད། ད་དུང་ཡིན་ནའི་ཡོང་མདོག་ཁ་པོ་རེད། རེད་བ། དེ་འདྲ་སོང་ཙང་གཙོ་ཆེ་དེ་ད་བོད་ཕྲུག་ཁྱིམ་སྡེ་དེ་ལོ་ངོ་58་ཀྱི་ཅིག་གི་ནང་ལོགས་ནས་ཤེས་ཡོན་གྱི་གཞི་རྒྱ་བསྟི་གནས་ཆེ་ཤོས་ཅིག་རེད། དེ་ལ་ཡ་མཐུན་རྐྱེན་ཆ་ཚང་ཅིག་ཡོད། མི་ཆའི་ཐོག་ནས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མཐུན་རྐྱེན་གྱི་ཐོག་ནས་ཡོད་རེད། ཉམས་མྱོང་གི་ཐོག་ནས་ཡོད་རེད། བྱས་ཙང་ད་དེ་སློབ་གྲྭ་ཡོད་དེ་སྤུས་དག་ག་དེ་གྱད་དེ་ཉར་དགོས་རེད་མ་གཏོགས་ཅིག་ཆ་ང་ཆུ་ང་གྲངས་ཀ་མང་པོ་ཅིག་དེ་ཕན་ཐོགས་མི་འདུག་བསམ་གྱི་འདུག་བྱས་ཙང་འདི་ང་ཚོས་རིམ་པས་ཡང་ཤེས་རིག་ལས་ཁུངས་མཉམ་དུ་བཀའ་མོལ་ཡོང་མདོག་ཁ་པོ་རེད། ད་ཅིག་སློབ་གྲྭ་གོ་བསྡུར་བྱེད་ཡ་དང་དེ་འདྲའི་ཐོག་ལ་ཡང་གཅིག་དེ་རེད། ད་ད་ལྟ་དམིགས་སུ་བཀར་ནས་ཁྱེད་རང་གི་དྲི་བ་དེ་དགེ་རྒན་གྱི་གསོལ་ཕོགས་དང་ལས་བྱེད་ཀྱི་གསོལ་ཕོགས་དེ་ཡི་ཐོག་ལ་གསུང་གི་ཡོད་རེད། གྲོས་ཚོགས་ནང་ལོགས་འདི་བཀའ་མོལ་བྱུང་བ་དེ་བཀུར་འོས་སྤྱི་འཐུས་ཁོ་རང་གིས་གསུང་ཡ་འདི་གྱད་དེ་བདེན་པ་རེད། རེད་བ། ག་ཟེར་ན། བོད་ཁྱིམ་ལ་ཡ་རོགས་རམ་བྱུང་བསྡད་ཡ་འདི་གྱད་དེ། ཕྱིའི་རོགས་དངུལ་འདི་གྱད་དེ། སྤུ་གུའི་གི་སྒང་ལ་ཡ་ཤ་ཁུ་ཤ་སྟིམ་བྱེད་ཡ་གི་རོགས་དངུལ་ཅིག་གནང་གི་ཡོད་རེད་མ་གཏོགས་ཅིག་གི་དགེ་རྒན་དང་ལས་བྱེད་ལ་ཕོགས་རྒྱག་ཡ་ལ་ཡ་ཚོགས་པ་དེ་འདྲ་གི་ཕོགས་རྒྱག་ཡ་ཁ་སོ་རེ་སྤྲད་ཀྱི་ཡོད་མ་རེད། བྱས་ཙང་། སྤུ་གུའི་རྒྱུན་གྲོན་ལ་དམིགས་བྱས་ཅིག་སྦྱིན་བདག་ཚོ་གིས་ང་ཚོ་གནང་བཞག་པ་དེ་སྤུ་གུ་སྒང་ལ་ཡ་ཤ་ཁུ་ཤ་སྟིམ་ད་ལྟ་བར་ལོ་58་ནང་ལ་ང་ཚོས་བཏང་ཡོད་རེད། ད་ག་ནང་བཞིན་གྱི་སྦྱིན་བདག་རིམ་པ་ཚང་མས་ཀྱིས་ཅིག་ད་བོད་ཁྱིམ་ལ་ཡ་ཅིག་བྱེད་ཡ་ལ་ཡ་ང་ཚོ་འདོད་པ་ཡོད་རེད། ཡིད་ཆེས་ཡོད་རེད། ཁ་སོ་དེ་སྤྲད་པ་ཡིན་ན་དངོས་གནས་ཅིག་ཤ་ཁུ་ཤ་སྟིམ་ལ་འགྲོ་གི་འདུག་མིག་མཐོང་ལག་ཟིན་ཡོད་དུས་ཙམ་པ་ད་ང་ཚོའི་དགེ་རྒན་གྱི་ཕོགས་དང་དེ་འདྲས་བེད་བེད་ལུག་ལུག་པ་བྱས་དེ་འདྲས་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། རེད་བ། ད་ཡིན་ནའི་ཅིག་ཁྱེད་རང་གི་གསུང་ཡ་འདི་ཕོགས་དེ་ཆུང་དྲགས་ཤིག་ངས་བསམ་ཕོགས་དེ་གཅིག་པོ་གི་ཐོག་དེ་མ་རེད་བསམ་གྱི་འདུག་རེད་བ། ཕོགས་དེ་གཅིག་རེད། ཡིན་ནའི་གསོལ་ཕོགས་གཅིག་པོ་གཅིག་གི་ཐོག་ནས་ཡིན་པ་ཡིན་ན། དཔེ་རབ་བཞག་ཡོད་ན། སྔོན་མ་70་དང་དུ་བ་ལ་ང་ཚོ་བོད་རིགས་བོད་ཁྱིམ་དེ་རྒྱ་གར་ཁ་སོ་CDS་གི་གྷི་རན་ཊི་ནི་སློབ་གྲྭ་ཞིག་རེད། རེད་བ། དེ་ད་ལྟ་དེ་བསྡད་ཀྱི་ཡིན་ན། ཨ་ནི་ཅིག་ཕོགས་དེ་དགེ་རྒན་འདི་ཚོ་ལ་ཕོགས་ཆེན་པོ་ཞེ་པོ་ཅིག་རག་ཡོད་ཀྱི་རེད། ཡིན་ནའི་གྲུབ་འབྲས་ད་ག་ཚོད་ཅིག་ཐོན་ཡོད་རེད་ཟེར་ན་དེ་ཁག་པོ་རེད། བོད་ཁྱིམ་འདི་ཆེད་མངགས་ལྷ་ཆོས་ཀྱི་ད་དེ་CDS་གྷི་རན་ཊི་འདི་མ་དགོས་བྱས་ནས་དགེ་རྒན་འདི་ཚོས་ཁོ་རང་ཚོ་ཕར་ཕྱིར་འཐེན་བྱས་ཏེ་ག་རེ་བྱས་ནས་བྱུང་རེད། ག་རེ་བྱས་ནས་དམིགས་ཡུལ་ཟིན་པ་ཟེར། འདི་གུ་ཤངས་འདི་ང་ཚོ་ལ་ཡོད་རེད། བོད་ཁྱིམ་འདི་འཕེལ་རྒྱས་བྱས་ཡ་ལ་ད་ལྟ་བར་ལ་འཕེལ་རྒྱས་ཁྱེད་རང་ཚོ་འདྲ་སྟོབས་ན་འདི་ཐོན་བྱས་བྱས་ཡོང་ཡ་འདི་གུ་ཤངས་འདི་རང་དབང་འདི་ང་ཚོ་ལ་བྱུང་རེད། བོད་མི་ང་རང་ཚོ་གི་དེང་སང་ཕྱིས་སུ་ཤེས་ཡོན་སྲིད་བྱུས་ཟེར་བྱས་གསར་བ། ཤེས་ཡོན་སྲིད་བྱུས་མ་སླེབས་གོང་ནས་Tibetanization Program་ཟེར་བྱས་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ལ་ཡ་མ་སྐད་ཐོག་ནས་བསླབ་ཡ་ང་ཚོས་འགོ་བཙུགས་རེད་བ། བྱས་ཙང་འདི་གུ་ཤངས་འདི་ཡོད་དུས་ཙམ་པ་ག་རེ་ཡིན་ནའི་ལས་བྱ་སོ་སོ་བྱས་འདུག་ཨ། ད་ཕོགས་འདི་གཅིག་རེད་དེ། ཡིན་ནའི་གཅིག་ཕོགས་ལས་གཅིག་ག་སོ་མིང་གི་ལྷག་བསམ་དང་མིང་གི་སེམས་ཤུགས་འདི་འདི་གནད་འགག་ཆེ་འདུག་རེད་བ། འདི་འདྲ་སོང་ཙང་ད་མི་དེང་སང་ད་བོད་ཁྱིམ་གྱི་ལས་བྱེད་དེ་ཚོ་ཕོགས་ཆུང་ཤོས་རེད་ཤག་ཟེར་བྱས་གསུང་གི་ཡོད་རེད། ང་ཚོ་ཡིན་ནའི་ཅིག་གྲ་སྒྲིག་ཅིག་ག་ལེ་ག་ལེ་བྱས་འགྲོ་གི་རེད། རེད་བ། འདི་ལ་དཔག་པའི་ག་རེ་བྱས་པ་དང་། ཅིག་ཡང་སེམས་ཤུགས་དང་ལྷག་བསམ་གཅིག་པོ་ཅིག་གིས་མ་ཡིན་པ་ཡང་མཐུན་རྐྱེན་དགོས་ཀྱི་རེད་བསམ་པ་ཞིག་དྲན་བསྡད་ཀྱི་ཡོད་རེད་བ། འདི་ཐོག་ལ་ཐབས་ལམ་འདྲ་བོ་ཅིག་ག་རེ་ཡོད་རེད། ད་ལྟ་དེ་ཅིག་བོད་པ་རང་གིས་གནང་ཡ་འདྲ་བོ་ཅིག་གསུངས་སོང་། ཐབས་ལམ་དེ་སྣ་ཚོགས་ཅིག་ཡོང་དགོས་ཀྱི་རེད་བསམ་གྱི་འདུག་དང་པོ་དེ་བོད་པ་རང་ངོས་ཀྱི་སྤུ་གུ་ལ་ཡ་སློབ་སྦྱོང་ཅིག་རྩེ་ཕུད་ཅིག་ཐོབ་ཡ་ལ་ཡ་རེ་བ་ཆེ་ཤོས་དེ་བོད་ཁྱིམ་ལ་རྒྱག་གི་འདུག་ཨ། ད་ལྟ་རེད་བ། དེ་སྤུ་གུ་བཅུག་རོགས་ཟེར་མཁན་དེ་མང་པོ་ཡོད་རེད། ཡིན་ནའི་ད་ང་ཚོའི་གཞིས་ཆགས་དེ་གྱད་དེ་སྲ་བརྟན་གནས་དགོས་ཀྱི་འདུག་གཞིས་ཆགས་དེ་ཚོ་ག་སོ་ཅིག་བོད་མིའི་སྒྲིག་འཛུགས་ཁོ་རང་གི་སྲིད་བྱུས་གཞིར་བཟུང་གི་མི་གནས་དགོས་ཀྱི་ཡོད་རེད། བྱས་ཙང་གནས་དགོས་ཀྱི་ཡོད་ན་དེ་ཚོའི་ནང་ལ་སློབ་གྲྭ་དེ་གྱད་དེ་འགྲོ་མཁན་དེ་འདྲ་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་ ད་མ་འོངས་པ་ལ་ཡ་བོད་ཁྱིམ་གྱི་དེ་ཅིག་ཚད་ད་མཐོ་པོ་ཞེ་པོ་ཅིག་སྤར་མ་ཐུབ་པ་ཡིན་ནའི་ག་ལ་གང་འཚམ་ཅིག་གནས་སྟངས་བཟང་རུ་བཏང་ཡ་ལ་ཡ་ང་ཚོའི་སློབ་ཡོན་སྤར་སྲིད་ཀྱི་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཤེས་ཡོན་འདི་ནས་གཞི་རྒྱ་ཆེ་ཤོས་དེ་ཡིན་ན་འདི་གནས་དགོས་ཀྱི་ཡོད་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ག་རེ་གནང་ཐུབ་ཡ་འདུག་གས། རེད་བ། བོད་ཁྱིམ་རང་ངོས་ནས་ང་རང་ཚོ་གི་ཡ་ཐབས་ལམ་ཚོང་དང་དེ་འདྲའི་འབྲེལ་བ་བྱས་བྱས་ག་རེ་བྱས་ཐུབ་ཡ་འདུག་གས། སློབ་ཟུར་ཚོའི་ངོས་ནས་ག་རེ་བྱས་འདུག་གས། བྱས་ཙང་ང་ཚོ་ཅིག་ག་སོ་ཅིག་ཨིན་འདྲ་བཞག་ནས་འགྲིག་གི་མི་འདུག་བློ་སེམས་འཚབ་འདུག་རེད་བ། ཡིན་ནའི་ཅིག་ཁོ་ཕྱིའི་རོགས་དངུལ་ནི་སྤར་ཐུབ་ཡ་མེད་པ་ཅིག་ངས་གསལ་པོ་ཞུས་ཡིན་པ། ལགས་སོ། ད་ལྟ་བོད་མིའི་སྒྲིག་འཛུགས་ནས་ག་རེ་གནང་དགོས་ཡ་འདུག་ཅིག་གསུངས་སོང་བ། དཔེར་ན་འདས་པའི་དུས་ཚོད་ནང་ལོགས་ལ་ཡ་ད་ལྟ་བོད་ཁྱིམ་དང་ཤེས་རིག་ལས་ཁུངས་བར་ལ་ཡ་ད་ཅིག་གོ་བསྡུར་རིམ་པ་གཉིས་སུ་བྱུང་འདུག་དེ་དུས་ཅིག་གནད་དོན་གཙོ་ཆེ་ཤོས་ག་རེ་ག་འདྲ་འདྲ་ཞིག་གླེང་སློང་བྱུང་ཡོད་ན། གནད་དོན་གཙོ་ཆེ་ཤོས་འདྲ་བོ་ཁག་གཉིས་ཤིག་རེད། གཅིག་དེ་ད་ལྟ་བོད་མིའི་ག་ཚོད་སམ་བྷོ་ཊ་གི་ད་གཞིས་ཆགས་ཁག་སློབ་གྲྭ་དེ་གྱད་དེ་ཆ་ཚང་འདྲ་ཅིག་དངོས་གནས་ཅིག་རྩིས་བཞེས་གྲུབ་ཡོད་ཙང་། ད་རྐང་འདྲ་དེ་རྒྱ་གར་གཞུང་གི་དངུལ་འབོར་ཆེན་པོ་ཅིག་ཨ་ནི་རོགས་མ་རག་གི་ཡོད་རེད། དེ་དངུལ་འབོར་ཆེན་པོ་དེ་ཨ་ནི་ཅིག་ཕ་གིར་རག་ཡ་དེ་སྤུ་གུའི་གྲངས་ཚད་ཅིག་ལ་དཔག་པའི་གི་རག་གི་འདུག་ཨ། ཨ་ནི་ཤེས་རིག་ལྷན་ཁང་ནས་ད་ལྟ་ང་ཚོའི་གི་ཕ་གི་སྦེལ་ཀོབ་པའི་བོད་ཁྱིམ་གྱི་སློབ་ཕྲུག་ཚོ་ཨ་ནི་ཕ་གཏན་འཇགས་སློབ་ག་ས་མ་གི་ཉིན་མོའི་སློབ་གྲྭ་ད་ལྟ་མ་གི་སྦེལ་ཀོབ་པའི་CDS་ཉིན་མོའི་སློབ་གྲྭ་དེ་ཚོ་ནང་ལ་ཕར་བཏང་ཡ་གི་བཀའ་མོལ་ཅིག་གནང་གི་འདུག་རོ་ཨ། བྱས་ཙང་འདི་ལ་ཡ་དེ་ང་ཚོའི་གི་འཛིན་སྐྱོང་ལྷན་ཚོགས་ཚོགས་བྱས་བྱས་བཀའ་མོལ་འདི་ག་རེ་ཟེར་ན། ད་བོད་པའི་སྤུ་གུ་ནི་གཅིག་པ་རེད། རེད་བ། བྱས་ཙང་མ་གི་སྦེལ་ཀོབ་བོད་ཁྱིམ་འདི་ད་ལྟའི་ཆ་ལ་ཡ་ཅིག་སའེན་སི་དང་ཁོ་མར་སི་བྱས་བྱས་ཚན་རིག་དང་ཚོང་རིག་སྡེ་ཚན་ཁྱེད་རང་མ་གི་ཐེངས་གསུངས་འདུག་དངོས་གནས་ཅིག་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། གྲུབ་འབྲས་ཐོག་ནས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་སྤུ་གུ་ཕར་བཏང་མ་དགོས་ཐོག་ནས་ང་ཚོར་ཚུར་འདི་བྱེད་རོགས་བྱས། འདི་རེད། གནས་ཚུལ་གཅིག་འདི་རེད། བོད་ཁྱིམ་ལ་ཚུར་བཏང་པ་ཡིན་ན་ཨ་ནི་རྒྱ་གར་གཞུང་གིས། བོད་པའི་སྤུ་གུ་རེད་བ་དེ། རྒྱ་གར་གཞུང་གིས་གནང་ཡ་འདི་ཁོ་CDS་གཅིག་པོ་ཅིག་ཡིན་ཟེར་བོད་པའི་སྤུ་གུ་དོན་དག་ལ་འགྲིག་གི་ཡོད་མ་གཏོགས་ཅིག་ཁོ་དབྱེ་བ་ཅིག་བྱས་ནས་ངས་དེ་ཡིད་ཆེས་མེད། རེད་བ། ཁོ་མཐུན་རྐྱེན་བཟང་ས་ཕ་གིའི་བོད་ཁྱིམ་བཟོ་འདྲ་ཅིག་ཕ་གི་ཡོད་ཡོད་པ་ཅིག་ལ་ཡ་ཡོད་བསྡད་པ་དེ་ཚགས་ཚུད་ཡོད་བསྡད་པ་དེ་ཨ་ནི་ཉི་མའི་སློབ་གྲྭ་ལ་ཕར་བཏང་བྱས་བྱས་གསུང་དུས་ཙམ་པ་ཏོག་ཙམ་བློ་མ་བདེ་བ་ཞིག་འདུག་རེད་བ། སྤུ་གུ་དེ་གྱད་དེ་གའི་ཕ་མ་ཡོད་རེད་ཡིན་མདོག་ཁ་པོ་རེད། ག་རེ་གསུང་གི་ཡོད་མེད། འདོད་པ་བྱེད་ཀྱི་ཡོད་ན་མེད་ན་དེ་ང་ཞུ་ཚོད་ཐིག་གི་མེད། གང་ལྟར་དུ་ངའི་རྩོད་པ་རྒྱག་ས་དེ་ང་སྤུ་གུའི་དོན་དག་ལ་རྩོད་པ་རྒྱག་གི་ཡོད། བོད་ཕྲུག་ཁྱིམ་སྡེ་གི་ལས་ཀ་དེ་སྤུ་གུའི་སྒང་བྱེད་ཀྱི་ཡོད་རེད། ད་ད་ལྟ་དགེ་རྒན་གྱི་གླ་ཕོགས་དང་མཐུན་རྐྱེན་དེ་ཚོ་བཟང་དུ་བཏང་ཡ་ཡིན་པ་ཡིན་ན་ང་རང་ཚོ་བོད་པའི་ཕ་མ་ཚོའི་ངོས་ནས་ད་ཅིག་སློབ་ཕྲུག་གི་སློབ་ཡོན་དེ་ཚོ་མ་འོངས་པ་ལ་ད་ཅིག་སྤར་སྲིད་ཀྱི་རེད་གསུངས་པ་རེད་བ། ནི་བོད་ཁྱིམ་ནས། དེ་འདྲ་ཡིན་པ་ཡིན་ན་ད་ལྟའི་ཆ་ལ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཡོངས་ཀྱི་དེ་སྔ་ཡིན་པ་ཡིན་ན་ཉམ་ཐག་གི་སློབ་ཕྲུག་མང་པོ་ཞེ་དྲག་ཡོད་རེད་བ། ད་ལྟའི་ཆ་ལ་ག་ཚོད་སོན། ད་ལོ་ཆ་བཞག་ན་སྤུ་གུ་ཉམ་ཐག་དང་དངོས་གནས་སྐྱོ་དྲགས་འདི་སྤུ་གུ་126་ཙམ་ཞིག་ད་དངོས་གནས་ཅིག་གྲས་ཤིག་བཅུག་ཡོད་རེད། ད་དེ་ཉམ་ཐག་ད་ལྟ་ཕོན་ཆེ་དེ་ཉམ་ཐག་རང་རེད། ད་ལྟའི་བོད་ནས་སྤུ་གུ་ས་ཕལ་ཆེར་50%་ལྷག་ཙམ་ད་ལྟའི་བོད་ནས་སྤུ་གུ་བསྡད་ཡོད་རེད་དེ། རྫོགས་ཡོད་མ་རེད། ད་ཡོང་ཡས་ཕྱིས་སུ་ག་ག་རེད་མ་གཏོགས་ཅིག་ཡོད་བསྡད་པའི་སྤུ་གུ་མང་པོ་ད་ལྟའི་ཡོད་རེད་རེད་བ། དེ་གྱད་དེ་ཕོན་ཆེ་དེ་ག་འདྲ་ཅིག་ད་བོད་ནས་ཡིན་ནའི་འདྲ་འདུག་རྒྱ་གར་གཞིས་ཆགས་ཁག་ནས་ཡིན་ནའི་འདྲ་འདུག་ཉམ་ཐག་གཙོ་དོན་དེ་ང་ཚོ་ད་ལྟ་ཡིན་ནའི་བོད་ཁྱིམ་གྱི་དམིགས་ཡུལ་གཞིར་བཟུང་དེ་ང་ཚོ་ཨང་ཀི་དང་པོ་དེ་ཉམ་ཐག་སྤུ་གུ་རང་རེད། ལྷག་པར་དུ་ཅིག་ཕ་མ་གཉིས་མེད་བཟོ་བྱས་ཡིན་ན་ག་དུས་ཡིན་ནའི་ང་ཚོ་སྒོ་དེ་ཕྱེ་ནས་བཞག་བཞག་རེད། ཟླ་བ་ལྔ་དྲུག་ཅིག་ནས་སྐྱེས་ནས་སྤུ་གུ་ཡིན་ནའི་ག་འདྲ་དེ་ཁྱེད་རང་ཚོ་ཡོད་ཀྱི་རེད། བེ་བི་ཧོམ་ནང་ལ་བཞེས་ཀྱི་ཡོད་རེད། རེད་བ། བོད་ཁྱིམ་ལ་ཡ་ག་སོ་རེ་ཅིག་དམིགས་ཡུལ་དེ་རྩ་ཆེན་པོ་བྱས་བྱས་ཅིག་བརྩིས་བྱས་ད་ལྟ་ཡིན་ནའི་ང་ཚོ་ཡར་ཞིག་རྒྱག་གི་ཡོད་རེད། ད་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། ད་བཟང་ཕྱོགས་ཀྱི་རྣམ་པ་ཅིག་ལ་ཡ་ད་བོད་པའི་གི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བརྟེན་དངོས་གནས་བོད་པའི་གི་དཔལ་འབྱོར་གྱི་གནས་བབ་དེ་ཞེ་པོ་ཅིག་ཡ་བཟང་རུ་ཕྱིན་ཡོད་རེད། བཟང་རུ་ཕྱིན་ཡོད་དུས་ཙམ་པ་ད་ད་ལྟ་ངས་དུས་ལ་བབ་ཤག་ཟེར་ཏེ་ད་བོད་པའི་གི་མི་བོད་པ་རེད་བྱས་ཏེ་བྱས་འོས་པ་རེད་ཤག་ད་སྦེལ་ཀོབ་ཆ་བཞག་ན་སྤུ་གུ་མང་པོ་ཅིག་རྒྱ་གར་སློབ་གྲྭ་བཏང་མཁན་འདུག་མཐོང་གི་འདུག་ཞོགས་ཀས་ཚིག་འདི་ཡིན། སན་ཌེ་སི་ཀུལ་ལ་བཏང་གི་མི་འདུག་ཨ། ག་ཅིག་བཏང་གི་མེད་ན་ངས་དཔལ་འབྱོར་གནས་སྟངས་ཡོད་ཙང་མིན་སོ་སོའི་བདེ་བ་ཅན་སློབ་གྲྭ་ས་ཅིག་བཏང་གི་ཡོད་ཀྱི་རེད་བ། སྤྱིར་བཏང་ནས་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་བཏང་པ་ཡིན་ན་སློབ་ཡོན་དེ་ག་འདྲས་ཆགས་དགོས་རེད། ང་ཚོའི་གཙོ་དོན་དེ་སྤུ་གུ་ཕ་མ་ཚོས་ནི་སློབ་ཡོན་གྱི་ཆ་ཚང་ཞིག་ཞུ་ཡ་ད་སྤུ་གུ་གཅིག་ད་ལྟའི་ཆ་ལ་སྒོར་མོ་3000་ཡིན་པ་ཡོད། ཟླ་བ་ལ་རེད་བ། 3000་ཙམ་ཞིག་སློབ་ཡོན་ཕུལ་མཁན་ཕ་མ་གང་འཚམ་ཅིག་ཡོད་རེད། ད་ད་ག་ནང་བཞིན་ཡང་སློབ་ཡོན་སྒང་ལ་ཡ་སོ་སོའི་བློས་བཅད་ཀྱི་ཞལ་འདེབས་གནང་མཁན་དེ་འདྲའི་ག་ལ་གང་འཚམ་ཅིག་ཡོང་གི་འདུག་ད་དེ་ནས་ཡང་ས་གནས་སོ་སོའི་གཞིས་འགོ་རེད། བདེ་དོན་རེད། དེ་འདྲའི་རྒྱབ་གཉེར་བྱས་ནས་ཡང་ཆག་ཡང་ཞུ་མཁན་དེ་འདྲ་བརྒྱ་ཆ་50་ཆག་ཡང་གནང་རོགས་བྱས་ཞུ་མཁན། བརྒྱ་ཆ་75་ཆག་ཡང་གནང་རོགས་ཟེར་མཁན་དེ་འདྲའི་རིགས་ཅིག་ཡོད་རེད། ད་བོད་ཁྱིམ་འདི་གནས་དགོས་ཀྱི་ཡོད་ན། ང་ཚོའི་འགན་འདི་སྤུ་གུ་ཚོ་ལ་དེང་དུས་འདབ་གཤོག་གཉིས་ལྡན་གྱི་དང་ལྡན་པའི་ཐོག་ནས་ག་སོ་ཅིག་སློབ་སྦྱོང་སྤྲད་ཐུབ་ཡ། འདི་སློབ་སྦྱོང་སྤྲད་པ་དེར་མཐུན་འགྱུར་འདི་ཕ་མ་ཚོ་གི་ངོས་ནས་བྱ་ཡ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བྱ་ཡ། རེད་བ། ལགས་སོ། ཨ་ནི་ངས་ད་ལྟ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་མཐུན་རྐྱེན་སྤྱི་བཏང་མཐུན་རྐྱེན་དང་འབྲེལ་བ་ཡོད་པ་འདྲ་ཆགས་བསྡད་འདུག་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་དགེ་རྒན་ལས་བྱེད་ཚོ་ལ་ཡ་ད་ལྟ་གསོག་དངུལ་ཅིག་ཡོད་རེད་བ། གསོག་དངུལ་གྱི་གནས་སྟངས་དེ་དེ་སྔ་རྒན་ལགས་ཀྱིས་བརྒྱུད་ལམ་ཁག་ཅིག་གི་ཐོག་ལ་ཡ་འདི་ཅིག་གསུངས་བསྡད་ཤག་ཁྲིམས་ཀྱི་ཐོག་ནས་བོད་ཕྲུག་ཁྱིམ་སྡེ་ལ་ཡ་རྒྱལ་ཁ་ཐོབ་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ཅིག་བཀའ་རྒྱ་འདྲ་བོ་ཅིག་སྒུག་སྟེ་སྒུག་བཞུགས་ཀྱི་ཡོད་ཟེར། རེད་རེད། ད་དེ་ག་ཚོད་བར་དུ་སྒུག་དགོས་ཤེས་ཀྱི་རེད་ད་རུང་། ག་ཚོད་བར་དུ་སྒུག་དགོས་རེད་ཟེར་དུས་ད་དེ་ཕར་ཕྱོགས་ལ་རག་ལུས་འདུག་མ་གཏོགས་ཅིག་ང་ཚོ་ལ་ཡ་བྱས་ས་གང་ཡང་མི་འདུག་ད་ཡིན་ནའི་ཡང་ན་ད་ངོ་རྒོལ་ར་བྱས་ནས་ཕ་གི་སི་ཊ་རའིཀ་ར་བྱས་ནས་ཕར་འགྲོ་གི་ཡོད་ན་གནས་ཚུལ་ཁག་རེད་བ། མ་གཏོགས་གཞན་རྒྱལ་ཁ་ང་ཚོ་ལ་ཐོབ་ཟིན་པ་རེད། དེ་རེད་མ་ཅིག་མ་དུས་ཚོད་ཅིག་སྔ་ཕྱི་ཅིག་མ་གཏོགས་ཅིག་རག་དགོས་ཀྱི་རེད་བསམ་གྱི་འདུག་རེད་བ། གསོག་དངུལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དེ་ནང་ལོགས་ལ་དགེ་རྒན་ལས་བྱེད་ག་ཚོད་ཙམ་ཆགས་བསྡད་ཡོད་རེད། ད་དེ་གྲངས་འབོར་དེ་ང་ད་ལྟ་ཞུ་ཐུབ་ས་མ་རེད། ག་ཚོད་1000་ལྷག་ཙམ་ནི་ཡོད་ཡོད་རེད། དགེ་རྒན་ལས་བྱེད་བསྡོམས་ན་མང་པོ་ཡོད་རེད། དེ་ཡིན་ན་སྔ་ཕྱི་ཅིག་མ་གཏོགས་རག་དགོས་ཀྱི་རེད། ང་ཚོས་དེའི་ཐོག་ལ་ཡར་ལམ་སྟོན་ཞུ་མཁན་གྱི་གཅིག་ཀྱང་ཁོ་རང་ཚོ་དེ་འདྲའི་ཁྲིམས་རྩོད་པ་དེ་འདྲའི་ཡོད་ཡོད་པ་རེད། ཁོ་ཚོའི་ངོས་ནས་ང་ཚོས་ཞུ་སྐུལ་ཞུ་གི་ཡོད་རེད། ང་རང་ཚོ་ངོས་ནས་ཁོ་ཚོར་ཞུ་སྐུལ་ཞུ་གི་ཡོད་རེད། ལགས། ད་ལྟ་གསོག་དངུལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དགེ་རྒན་ལས་བྱེད་1000་ལྷག་ཅིག་གསུང་གི་འདུག་ར། ད་ལྟ་འདི་ནང་ལོགས་ནས་ཁག་ཅིག་ད་ལྟ་ནས་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་འཕྲད་བཞིན་པ་འདི་འདྲའི་ཅིག་ང་ལྟ་དུའང་གསུང་མཁན་འདི་འདྲའི་འདུག་ར། དེ་ཚོ་ལ་རྣམ་པ་ཚོའི་ངོས་ནས་ཡང་ཅིག་གུ་ཡངས་འདྲ་བོ་ཅིག་བྱས་ནས་སྔ་འདོན་འདི་འདྲའི་བཏང་ཐུབ་ཀྱི་རེད། དེ་སྔ་འདོན་བཏང་ཡ་ཡོང་མ་རེད། ང་ཚོས་སྔ་འདོན་བཏང་ཡ་ཟེར་དེ་མ་ཡོང་རྒྱུ་མཚན་དེ། གལ་སྲིད་དངུལ་དེ་མ་ག་སོ་ཅིག་ཕོག་པའི་རིན་པ་དེ་དངུལ་ཁང་སོ་སོའི་གི་དངུལ་ཁང་གི་དེ་ནང་ལ་ཕར་ཐིམ་ཡ་ཅིག་རེད། བྱས་ཙང་དེ་ང་ཚོས་ག་སོ་རེ་ཅིག་སྔ་འདོན་སྤྲད་ཁ་བྱས་པ་ཡིན་ན། ཡང་ཅིག་དབུས་རྩིས་ཞིབ་ལས་ཁུངས་ཀྱིས་ཡང་ང་ཚོ་ལ་བཀའ་རིག་རེད་བ། དེ་ང་ཚོ་ཡི་དཀའ་ངལ་ཡོད་རེད། ལགས་སོ་ལགས། ཨ་ནི་ངས་ད་ལྟ་དགེ་རྒན་ལས་བྱེད་ཀྱི་ད་ལྟ་བགྲེས་ཡོལ་དང་བགྲེས་ཤག་ཅིག་འདུག་བགྲེས་ཤག་འདི་ཡིན་པ་ཡིན་ན་གནས་སྟངས་ག་འདྲ་ཆགས་ཡོད་རེད། ཕལ་ཆེར་ངེད་ཀྱི་ཅིག་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་སྔོན་མ་ཡིག་ཆ་དེ་ཚོ་ལ་ལྟ་དུས་1971། རེད་རེད། དེའི་གཞུག་གུ་ལ་ལས་བྱེད་ནང་ལོགས་ལ་ཡང་ཚུད་སྐྱོར་དེ་ཚོ་ཡིན་པ་ཡིན་ན་ཕལ་ཆེར་མེད་ས་རེད་རེད། བགྲེས་ཤག་ཡོད་མ་རེད། ཨ་ལེ་ལགས། ད་ང་ཚོའི་གི་ད་ལྟའི་སྒྲིག་གཞི་འགྲོ་སྟངས་བྱས་པ་ཡིན་ན་1971་གི་གོང་གི་ལས་བྱེད་ཅིག་ཡོད་རེད་བ། ད་དེ་ང་ཚོའི་གི་གཟིགས་སྐྱོང་གནང་དགོས་པ་ཅིག་ཆགས་བསྡད་ཡོད། ག་ཟེར་ན་དེའི་སྐབས་ལ་མཐུན་རྐྱེན་དེ་གསོལ་ཕོགས་རེད། གང་ཅིའི་ཐད་ནས་ཡ་ཞེ་པོ་ཅིག་ཞན་པོ་རེད། རེད་བ། གཅིག་དེ་རེད། ཨ་ནི་ཁྱིམ་ཚང་མ་ཚབ། ལྷག་པར་དུ་ཅིག་ཕ་གིའི་ཧྲང་ཧྲང་ཡིན་ན་ད་ང་ཚོ་བོད་ཁྱིམ་ལ་ཡ་ཁྱིམ་ཚང་མ་ཚབ་ཡ་བསྐོ་བཞག་བྱེད་དུས་ག་ལ་ཡ་གཙོ་ཆེ་དྲགས་དེ་ཧྲང་ཧྲང་རང་གཙོ་འདོན་བྱེད་ཀྱི་ཡོད་རེད། ཁ་ཤས་ལ་ཡང་བཟའ་ཚང་ཡོད་དེ་འདྲ་ཡོད་རེད། ཡིན་ན་ཕོན་ཆེ་དེ་ཧྲང་ཧྲང་རེད། བྱས་ཙང་དེ་ཧྲང་ཧྲང་ཡིན་པའི་གི་ཁོ་ར་ཡང་དགོས་པ་རྒྱུ་མཚན་མང་པོ་ཡོད་རེད། ཁོའི་ཁྱད་ཆོས། བྱས་ཙང་ཁྱིམ་ཚང་མ་ཚབ་ཚོ་ཨ་ནི་ཅིག་ཡང་བགྲེས་ཡོལ་ཕེབས་པ་ཡིན་ན་ང་ཚོས་གི་ཅིག་བགྲེས་ཤག་ཕུལ་ཡ་ལ་ཡ་འདི་ཅིག་སྒྲིག་གཞི་ནང་ལ་ཡ་གསལ་བསྡད་ཀྱི་ཡོད། དེ་མིན་གྱི་ལས་བྱེད་ཚོ་ཨ་ནི་ཅིག་བགྲེས་ཤག་ཟེར་ང་ཚོས་ཕུལ་ཡ་གི་ད་ལྟའི་གི་སྒྲིག་གཞི་ནང་ལ་ཡོད་མ་རེད། མེད་དེ་ཡིན་ནའི་ཅིག་ཕ་གི་སོ་སོའི་གི་བགྲེས་ཕོགས་ཅིག་རག་གི་རེད། ད་ག་ནང་བཞིན་གི་ཨ་ནི་ཅིག་གསོག་དངུལ་ཅིག་རག་གི་རེད། གྷི་རེ་ཇུ་ཨེ་ཊི་ཞེས་བྱ་ཅིག་རག་གི་རེད། ཨ་ནི་ད་ག་ནང་བཞིན་ཅིག་བོད་ཁྱིམ་ལ་ཡ་སྨན་བཅོས་ཀྱི་ཉེན་སྲུང་ཅིག་ཡོད་རེད། འདི་གས་མཐུན་རྐྱེན་འདི་གས་དེ་རག་གི་རེད། བྱས་ཙང་བགྲེས་ཤག་ཙམ་མ་གཏོགས་ཅིག་དེ་མིན་མཐུན་རྐྱེན་མང་ཆེ་དེ་ཚོགས་པ་གཞན་པ་ལས་མེད་པ་ཅིག་ང་ཚོའི་ནང་ནས་སྦྱར་ཐུབ་བྱུང་ཡོད་རེད། བོད་ཁྱིམ་ནང་ལོགས་ལ་ད་ལྟ་ཕན་ལ་ཡ་དངོས་གནས་ཅིག་ཕ་གིའི་ག་སོ་རེ་ཅིག་སྒོ་རྒྱུ་ས་མེད་ནས་ལྷག་བསྡད་ནས་ཡ་མ་བརྒྱབ་ནས་གཡུག་བཞག་ཅིག་ད་ལྟ་ཕན་ལ་ཡ་བྱུང་བའི་ལོ་རྒྱུས་ཁོ་རང་མེད། གང་ལྟར་ཅིག་སོ་སོའི་མི་འགྲོ་ས་འགྲོ་ཁུངས་ཅིག་ཡོད་ན་ནི་ཚང་མ་ཕེབས་ཀྱི་རེད། འགྲོ་ས་འགྲོ་ཁུངས་ཅིག་མེད་ན་ནི་ཅིག་སོ་སོའི་ཞུ་གཏུག་བྱུང་བས་ན་ཚང་མ་ལོག་ལ་ཡ་ད་ལྟ་གང་ལྟར་ཡ་ཅིག་རྒྱབ་བྱས་འགྲོ་གི་ཡོད་རེད་བ། སྤྱིར་བཏང་རྒན་ཡོལ་ཕེབས་པ་ཡིན་ན་ཡང་བགྲེས་ཤག་གནས་སྟངས་དེ་ཡིན་པ་ཡིན་ན། ད་བོད་ཁྱིམ་ལ་ད་ལྟ་སློབ་གྲྭ་མང་པོ་ཞིག་འདུག་ཡང་གཅིག་སློབ་གྲྭ་གཅིག་ཡང་རྣམ་པ་ཚོ་ད་དགེ་རྒན་ལས་བྱེད་མང་པོ་ཞེ་དྲག་ཡོད་དུས། ག་ལེ་ག་ལེ་རིམ་པས་རྒན་ཡོལ་ལ་ཕེབས་དུས་བཞུགས་ས་དེ་འདྲའི་བགྲེས་ཤག་དེ་འདྲའི། བགྲེས་ཡོལ་ཕེབས་ནས་བགྲེས་ཤག་དེ་ཚོ་ང་ཚོ་བསམ་བློ་བཏང་གི་ཡོད། གཅིག་ནས་ཁྱེད་རང་པ་ཏི་གུ་སློབ་ཟུར་རེད་བ། པ་ཏི་གུ་སློབ་ཟུར་ཡིན་དུས་ཙམ་པ་པ་ཏི་གུ་ལ་ཕ་གིར་སྟོང་ཆ་ཞུ་འདུག་ཨ། དེ་ནས་བགྲེས་ཡོལ་ཕེབས་མཁན་ཚོ་ཕར་ཕེབས་ཟིན། ཕེབས་མཁན་མི་འདུག་ཅེས་ཡ་མ་རྒྱབ་མ་རེད། དམ་ཆེན་དམ་ཆུང་བྱས་ན་འདི་ང་ཚོ་ཕུལ་ཐུབ་མ་རེད་བ། བྱས་ཙང་གཅིག་དེ་རེད། ད་ག་ནང་བཞིན་ང་ཚོའི་མོན་གྷོ་ལ་ཡ་ཧོ་སི་ཊེལ་ཡོད་རེད། དེ་ད་ལྟ་སྟོང་ཆ་ཆེན་པོ་ཡོད་རེད། ལྷོ་ཕྱོགས་ཀྱི་ནས་ཡིན་པའི་གི་ལས་བྱེད་ཚོ་ཕ་གིར་ཕེབས་རོགས་བྱས་ཟིན་ཡང་ཕ་གིར་ཕེབས་འདོད་བྱེད་ཀྱི་མི་འདུག་བྱས་ཙང་ད་ལྟ་ང་ཚོས་རྡ་སྟེང་ཆ་བཞག་པ་ཡིན་ན་སྔ་མ་ང་ཚོས་དེ་དགེ་རྒན་འོས་སྦྱོང་ཆགས་ཡུལ་གྱི་གཅིག་ཡོད་རེད། མ་གི་ད་ལྟ་སྨན་ཁང་གི་མདུན་དེ། དེ་རྗེས་དེ་ཆ་ཚང་བགྲེས་ཤག་ལ་གྱུར་ཚར་ཡོད་རེད་བ། ད་ད་ལྟ་འགྲོ་བཞིན་པ་དེ་ཚུར་ཕྱོགས་དེ་ཤེས་ཡོན་འཕེལ་རྒྱས་ལྟེ་གནས་ཁང་གི་ད་ལྟ་EDRC་ཡོད་ས་རེད། དེ་ཡང་ལས་ཤག་བགྲེས་ཤག་འགྲོ་ཚུལ་ཕལ་ཆེར་15་16་ཅིག་འགྲོ་གི་ཡོད་རེད། དེའི་རྗེས་ལ་ཡང་རིམ་པས་ད་ལྟ་ཡི་གེ་སྔོན་མ་ང་ཚོ་དེ་བཟོ་གྲྭའི་གི་བུ་དང་བུ་མོ་ཚོའི་སྡོད་ཁང་དེ་འདྲ་ཡོད་རེད། དེ་ཚོའི་རིམ་པས་ག་ལེ་ག་ལེ་ང་ཚོས་ཁ་སྒྱུར་བྱས་རེད་ཡ། ཁ་ཤས་ང་ཚོ་ཁ་སྒྱུར་བྱས་ཚར་ནས་ལས་བྱེད་བསྡད་མཁན་དེ་འདྲ་ཡོད་རེད། ཁ་ཤས་ད་ལྟ་ང་ཚོ་བཟོ་བཞིན་པ་ཡིན། ད་ག་ནང་བཞིན་གྱི་ང་ཚོའི་གོ་པལ་པུར་རེད། ད་ག་ནང་བཞིན་ལ་དྭགས་རེད། ད་ག་ནང་བཞིན་ཕ་གིའི་ཁ་སོ་རེད། ཡན་ལག་ཁག་ཚོ་ལ་འཕྲོད་ཆ་སྟོང་པ་ཡོད་པ་དེ་གས་དེ་ཡང་ཕར་བགྲེས་ཤག་ལ་བསྒྱུར་ཡས་ཀྱི་ཅིག་འཆར་གཞི་དེ་འདྲ་ལས་འཆར་སྤེལ་རོགས་བྱེད་ཞུས་ཡོད། ཁ་སང་ང་ཡར་ལ་དྭགས་ལ་འགྲོ་དུས་ཙམ་པ་ང་ཚོ་ལྕོག་ལམ་ཡན་ལག་ཅིག་ཡོད་རེད། བརྒྱ་ཤོག་བཞི་པ། བཞི་པ་དང་ལྔ་པ་ཡིན་པ་ཡོད། དེ་ཡོད་སའི་གི་ངས་ད་གིན་ཞུས་སློབ་གྲྭ་གོ་བསྡུར་བྱས་ཚར་བ་ཡིན། ང་ད་ལོ་ཡ་གིར་འགྲོ་དུས་དེ་ལྕོག་ལམ་གྱི་སློབ་གྲྭའི་གི་དེ་ད་ང་ཚོ་ཕར་བགྲེས་ཤག་ལ་བསྒྱུར་ན་ཟེར་བྱས་འཆར་གཞི་བཟོས་བྱས་མར་བཏང་ཡོང་རོགས་བྱེད་ཅེས་ཞུས་ཡོད། བྱས་ཙང་འདི་འདྲའི་བསམ་བློ་ཡོད། ལགས་སོ། ད་སྤྱི་ཡོངས་ནས་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་གཏན་འཇགས་མ་དངུལ་གྱི་གནས་སྟངས་འདིའི་ཐོག་ལ་ཡིན་པ་ཡིན་ན། ད་ཅིག་སྤྱི་ཚོགས་ནང་ལོགས་ལ་གོ་ཡ་གཅིག་དེ་བོད་ཕྲུག་ཁྱིམ་སྡེ་ད་ལྟའི་གི་གཏན་འཇགས་མ་དངུལ་འདི་གི་གནས་བབ་འདི་ལ་བལྟས་པ་ཡིན་ན། བོད་ཕྲུག་ཁྱིམ་སྡེ་དེ་མ་འོངས་ལོ་10་མ་གཞི་གནས་ཐུབ་ས་མ་རེད་ཟེར་མཁན་དེ་འདྲའི་ཚོད་དཔག་རྒྱག་མཁན་དེ་འདྲ་ཡོང་གི་འདུག་དེ་བདེན་པ་ག་ཚོད་ཆགས་ཀྱི་ཡོད་ན། དེ་བདེན་པ་མ་རེད་ཟེར་གྱི་འདུག་བསམ་གྱི་འདུག་ང་ཡིན་ན། རེད་བ། ད་ལྟའི་ཆར་འགན་འདི་ངས་འཁྱེར་བསྡད་དུས་འདི་གནས་སྟངས་འདི་ཆགས་ཀྱི་མ་རེད། རེད་བ། རྫོགས་འགྲོ་ཡ་ཟེར་དེ་འདྲ་ཡོང་གི་མ་རེད། བོད་ཁྱིམ་གྱི་མ་དངུལ་མང་པོ་ཅིག་ས་ཆ་སྤུས་གཟིགས་ནང་ལ་སླེབས་ཡོད་རེད། ཨེ་ཀར་རེ་རེ་ནས་ཀྲོར་རེ་རེ་རག་ཡ་དེ་འདྲ་ཡོད་རེད། རེད་བ། བོད་ཁྱིམ་གྱི་འཛུགས་སྐྲུན་བྱས་བཞག་མང་པོ་ཡོད་རེད། ད་ལྟའི་ཕུགས་བརྟན་པ་དེ་བོད་ཁྱིམ་དེ་ཆགས་ཀྱི་འདུག་ད་རྒྱ་གར་གཞུང་གིས་ད་ལྟ་ཀྲོར་40་50་གནང་གི་ཡོད། ཉི་མ་གཅིག་གནང་གི་མེད་གསུངས་ན་ཁ་ཆེ་ཁ་ཆེ་རེད་གནས་སྟངས་དེ། ཨ་རི་གཞུང་གིས་ཅིག་ང་ཚོ་རོགས་དངུལ་མང་པོ་ཞེ་པོ་གནང་གི་འདུག་ཨ། དེ་ཉི་མ་གཅིག་གནང་གི་མེད་གསུངས་ན་ཁ་ཆེ་གི། དེ་ལས་ང་ཚོའི་བོད་ཁྱིམ་གྱི་ད་ང་ཚོ་ག་སུ་རེ་ཅིག་རོགས་དངུལ་དེ་ཉུང་འགྲོ་གི་ཡོད་རེད། ཕྲུ་གུ་གྲངས་འབོར་དེ་ཉུང་འགྲོ་གི་ཡོད་ཙང་། དེ་ནང་བཞིན་གྱི་ཅིག་ཕ་གིའི་དམིགས་གཏན་བྱེད་ས་དེ་ད་ལམ་ཤོག་གཙོ་ཆེ་ཤོས་དགོངས་པ་རྒྱ་ཆེན་པོ་དེ་འདྲའི་དཔེ་ཕུགས་སྔ་མ་ནས་ད་ཅིག་ག་སུ་རེ་ཅིག་ལི་ཀུའིཌ་ཀེ་ཤི་ང་ཚོ་ལ་མེད་པ་ཡིན་ན། in terms of asset ནང་ལ་ཡ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཁྱེད་རང་ལོ་10འི་ནང་ལ་བོད་ཁྱིམ་སྒོ་རྒྱག་གི་རེད་ཟེར། རྫོགས་ཀྱི་རེད་ཟེར་འདི་ཆགས་ཀྱི་མ་རེད། ལགས་སོ་རྒན་ལགས། ཨ་ནི་ངས་བོད་ཁྱིམ་གྱི་སྤྱི་ཡོངས་ཀྱི་ད་ལས་འཆར་དང་འབྲེལ་བའི་ཐོག་ནས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒྱ་གར་ལྷོ་ཕྱོགས་ཡོད་པའི་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ཡོད་རེད་བ། བར་སྐབས་ནས་འཛིན་གྲྭ་12་ཐོན་པ་ཡིན་ན། ཨ་ནི་མ་གི་ལ་འགྲོ་དགོས་ཀྱི་འདུག་བ། མ་གི་ལ་མ་ཕྱིན་པ་ཡིན་ན་ཨ་ནི་སློབ་ཡོན་དེ་ཕལ་ཆེར་གནང་གི་མེད་ས་རེད། རེད། དེ་བདེན་པ་རེད། བདེན་པ་རེད་དེ། ལགས། དེ་སློབ་ཡོན་དེ་མ་གནང་པ་ཡིན་ན་ཨ་ནི་གཅིག་ཕྲུ་གུ་གི་སོ་སོའི་གི་འདོད་པ་གཞིར་བཟུང་གི་མཐོ་སློབ་བདམས་ཡ་རེད། དམིགས་བསལ་གྱི་དེ་བརྒྱུད་ནས་སློབ་མའི་གི་མདུན་ལམ་ལ་ཡང་དོ་ཕོག་བཏང་གི་ཡོད་པ་ཅིག་གཟིགས་ཀྱི་མེད་ན། དེ་མཐོང་གི་མི་འདུག་རྩ་བ་ཉིད་ནས་མཐོང་གི་མི་འདུག་འདི་གང་ཡིན་ཟེར་ན་རེད་བ། དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ནའི་འདྲ་འདུག་གྲོས་ཚོགས་ནང་ལོགས་ཡིན་ནའི་འདྲ་འདུག་ད་ད་གིན་ཁྱེད་རང་གིས་ཧི་མ་ལ་ཡའི་ཕྲུ་གུ་བླུགས་པ་ཡིན་ན་སྐད་ཡིག་ཉམས་ཆག་འགྲོ་གི་རེད་ཟེར་ཡ་ཞིག་འདུག་ཨ། སྐད་ཡིག་ཉམས་ཆག་འགྲོ་གི་ཡོད་ན། ད་ང་ཚོའི་གཞི་རིམ་སློབ་གྲྭ་ནས་བྱས་ནས་ང་ཚོས་ད་སློབ་ཕྲུག་ཚོ་དཔེ་ད་འདབ་གཤོག་གཉིས་ལྡན་བཟོ་ཡ་ལ་ཡ། ཚད་དང་ལྡན་པ་ཡོང་ཡ་ལ་ཡ། རྨང་གཞི་འདྲ་བོ་དེ་བརྟན་པོ་ཅིག་བཏིང་བཞག་གི་ཡོད་རེད་བ། ད་དེ་ནས་ཁྱེད་རང་ག་རེ་ཟ། ཨོ་སི་མ་ནི་ཡ་ལ་ཡ་ཕྱིན་པ་རེད་བ། ཨོ་སི་མ་ནི་ཡ་ཡུ་ནི་ཝར་སི་ཊི་ལ་བོད་ཡིག་སྦྱང་ཡ་མི་འདུག་ཨ། བོད་ཀྱི་རིག་གནས་སྦྱང་ཡ་ཡོད་མ་རེད། རེད་བ། ང་རང་ཚོ་གི་རྒྱལ་རབས་སྦྱང་ཡ་ཡོད་མ་རེད། ཏཱ་ལའི་བླ་མ་མཐོ་སློབ་དེ་གཅིག་པུ་རེད། ད་མི་ས་ར་དང་ཝཱ་ར་ཎ་སི་དེ་གྱད་དེ་ཁོ་ ཡང་གནས་ཚུལ་ཁག་ཁག་རེད། རེད་བ། གང་ལྟར་as a college ཅིག་སྤྱི་ཡོངས་ཀྱི་ངོས་འཛིན་ཡོད་བསྡད་པའི་གི་ཁོ་ལེཇ་དེ་ད་ཕལ་ཆེར་མ་གི་ཏཱ་ལའི་བླ་མ་མཐོ་སློབ་ཙམ་ཞིག་རེད། དེའི་ནང་ལོགས་ལ་ཡ་ཁྱེད་ཚོས་BCA བྱས་ཡིན་གསུངས་ད་དེ་ཅིག་ཁོ་རང་དེ་འདུག་ད་ངའི་དཔང་པོ་ཁོ་ཡིན་ད། ང་མ་རེད། རེད་བ། ཁོ་ཚོས་BCA བྱེད་ཀྱི་ཡོད་རེད་དེ། དེའི་ཞོར་ལ་ཡ་credit hour ཁ་ཤས་ཅིག་བོད་ཡིག་སློབ་ཚན་ལེན་དགོས་རེད། ད་སློབ་ཚན་དཔེར་ན་ཆ་བཞག་ན་BCA ཡོད་རེད། BCom ཡོད་རེད། BA གི་སློབ་ཚན་འདྲ་མ་འདྲ་ཡོད་རེད། རེད་བ། དེའི་སྒང་ལ་བོད་ཡིག་BA in བོད་ཡིག་ཡོད་རེད། BA in Chinese language ཡོད་རེད། Masters ཡོད་རེད། BA ག་ས་ཐོག་ནས་འགྲོ་ཡ་ཡོད་རེད། ད་མ་གི་PhD ཡ་བོད་ཡིག་ཐོག་ནས་བྱེད་ཀྱི་ཡོད་རེད། སློབ་ཚན་མང་པོ་ཡོད་རེད་དེ། ཡིན་པ་ཡིན་ནའི་ཅིག་སློབ་མ་སོ་སོའི་གི་མ་འོངས་མདུན་ལམ་དང་རན་པ་ཅིག་མེད་པ་ཡིན་ན། མདུན་ལམ་ཟེར་ན་ང་ཚོའི་སྤུ་གུ་ཚོ་ལ་ངས་ད་གིན་ཞུས་སོང་། ང་གཙོ་འདོན་དུ་སྤུ་གུའི་དོན་དག་ཅིག་རེད་ཟེར་བ། མ་གི་ལ་ཕྱིན་པ་ཡིན་ན་ཞན་ཆ་ག་རེ་ཡོད། ང་ཚོས་ཚུར་འདི་ཁྱེད་རང་ཚུར་ང་ལ་བརྩི་བ་གནང་། མ་གི་ཕྱིན་ན་སྐྱོན་ག་རེ་འདུག་དེ་ང་ལ་དཔང་པོ་འདི་ཡོད་ཟེར་ཏེ་ཁྲིད་དེ་ལངས་བྱས་ཁྱེད་རང་པར་རྒྱག་གི་གནང་འདུག་བ། ད་དུང་ག་རེ་ཟེར་རེད་ཅིག་BA ཐོན་པའི་སྒང་ལ་ཡ་ད་དུང་བོད་ཡིག་ཚད་མཐོ་རུ་བཏང་ཡ། ནང་ཆོས་ཀྱི་གོ་རྟོགས་ཚད་མཐོ་རུ་བཏང་ཡ། ད་ག་ནང་བཞིན་གྱི་ག་རེ་ཨ་ནི་ང་རང་ཚོའི་བོད་པའི་གི་རིག་གནས་ཆེ་དང་སྔ་དང་ཆུང་བ་ཟེར་དེ་ཚོ་ད་དུང་ཡིན་ནའི་ཅིག་གོ་རྟོགས་སྤེལ་ས་ཤེས་ཡ། གཅིག་ནས་འདི་རེད་རེད་བ། གཉིས་ནས་ང་ཚོས་མ་གིར་འཛུགས་སྐྲུན་ཞེ་པོ་བྱས་བཞག་ཡོད་རེད། ཀོ་རོར་700ཙམ་ཞིག་གི་མ་དངུལ་ཕྱིན་བསྡད་ཡོད་རེད། དེ་ཕྱེད་ཀ་ལྷག་ཅིག་ཕྱི་ནས་རོགས་དངུལ་བྱུང་ཡོད་རེད། ཕྱེད་ཀ་ལྷག་ཙམ་མིན་ཙམ་ཅིག་བོད་ཁྱིམ་རང་ངོས་ནས་བཏང་ཡོད་རེད། ཁྱེད་རང་ད་གིན་གསུངས་ས་ད་བོད་ཁྱིམ་འདི་ལོ་10མིན་རྫོགས་འགྲོ་ཟེར། ང་ཚོ་དངུལ་མང་པོ་ཅིག་མིན་ནས་ང་ཚོ་ད་ཨིན་ཇི་སྐད་ཞུས་ན་investment རེད་དེ། རེད་བ། investment རེད། ཁོ་རྫོགས་མ་རེད། ཕ་གི་སྟོན་ཡ་ཡོད་རེད། རེད་བ། བྱས་ཙང་དེ་འདྲའི་ཅིག་འཛུགས་སྐྲུན་བྱས་བཞག་དུས་ཙམ་པ་ད་འདིའི་ནང་ལ་འགྲོ་མཁན་སྤུ་གུ་དེ་དགོས་འདུག་ང་ཚོའི་སློབ་ཡོན་ཞུ་དགོས་ཀྱི་ཡོད་ན་མ་གིར་འགྲོ་དགོས་རེད། འདི་ང་ཚོ་ལ་རང་དབང་དགོས་མ་རེད། ལགས་ལགས་སོ་རྒན་ལགས། ཨ་ནི་གལ་སྲིད་སློབ་ཕྲུག་ཅིག་གི་འདུན་པ་གཞིར་བཟུང་ཏཱ་ལའི་བླ་མ་མཐོ་སློབ་ལ་ཡང་སློབ་ཚན་འདི་མེད་པ་ཡིན་ན་ཨ་ནི་མཐོ་སློབ་གཞན་པ་ལ་བསྐྱོད་དགོས་བྱེད་ཀྱི་རེད། ད་ཚན་རིག་དང་དེ་ཚོ་ཡིན་ན་མི་ཡོད་མ་རེད། ཨ་ནི་དེ་ཡང་ དེ་ཚོ་རྣམ་པ་ཚོ་སློབ་ཡོན་ཕུལ་དགོས་རེད། སློབ་ཡོན་ཕུལ་དགོས་རེད། ལགས་ལགས་སོ། ཨ་ནི་དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི། BCom བྱས་BA བྱས་མ་གིའི་སློབ་ཚན་ཡོད་པ་དེ་ཡིན་མ་ཡིན་ཕྱིན་མ་ཡིན་ཕྱིན་འགྲོ་དགོས་རེད། དེ་ཕྱིན་པ་ཡིན་ན་ངས་ད་ལྟ་ཞུས་སོང་ཡ་ནི། རེད་རེད། ཁྱེད་ཚོ་སྤྱི་ཚོགས་ནང་དེང་སང་སྐད་ཡིག་ཞེ་པོ་ཅིག་ཉམས་ཆག་འགྲོ་གི་འདུག་དཔེ་ཞེ་པོ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཉམས་ཆག་ཞེ་པོ་ཅིག་འགྲོ་གི་འདུག་ཟེར་ཡ་དེ། ཁྱེད་རང་ཨོ་སི་མ་ནེ་ལ་འདི་སྦྱང་ས། ཁྱེད་རང་བོད་ཡིག་གནས་ཚད་དེ་འཛིན་གྲྭ་12པ་བོད་ཡིག་གནས་ཚད་མ་གཏོགས་མེད་པ། ཁོང་ཚོ་དེ་BA་BCA བྱས་ནས་ག་ལ་གང་འཚམ་ཅིག་མ་གིའི་ལོ་གསུམ་ནང་ལ་བོད་ཡིག་གནས་ཚད་མཐོ་རུ་ཕྱིན་ཡོད་རེད། དེང་སང་ངས་ཞུས་སོང་། བོད་པའི་སྤྱི་ཚོགས་ཁོ་རང་གི་དཔལ་འབྱོར་གྱི་གནས་བབ་དེ་བཟང་རུ་ཞེ་པོ་ཕྱིན་ཡོད་རེད། ངས་དཔེ་ཞུས་པ་ཁྱེད་རང་སྦེང་ལོར་གྱི་མ་གི་སྡོད་ཁང་ལ་ཡུ་ཐོག་སུ་སྦེང་ལོར་སྡོད་ཁང་གི་ཐང་ཕྱེད་ཀ་མན་ཙམ་ཅིག་སྦག་སྦག་གང་བསྡད་ཤག་དེ་ཡོད་དུས་ཙམ་པ་སྤུ་གུ་དེ་ཚོ་སྦག་སྦག་བཏང་ནས་འགྲོ་ཤེས་ས་ལ་ཨ་ནི་སློབ་ཡོན་ཀོ་ལེཇ་གི་སློབ་ཡོན་དེ་སོ་སོས་ཐབས་ཤེས་བྱེད་ཐུབ་རེད་བ། ད་ངས་འདི་ཅིག་བཀའ་འདྲི་ཞུ་གི། ད་ལྟ་བར་སྐབས་ནས་བོད་ཕྲུག་ཁྱིམ་སྡེ་གི་དབྱར་ཁའི་དུས་ཚོད་དེ་ལ་ཡ་ཅིག་ཕྱི་རྒྱལ་ཁག་ལ་ཡོད་པའི་གི་གཞོན་སྐྱེས་ཚོ་ལ་དམིགས་བྱས་དབྱར་ཁའི་གི་ད་summer class ཨ་ནི་ཅིག་དབྱར་ཆོས་དབྱར་ཁའི་སློབ་དུས་དེ་གོ་སྒྲིག་ཞུས་བསྡད་ཀྱི་ཡོད་རེད་བ། རེད། འདི་ལ་ཡིན་པ་ཡིན་ན་ང་ཚོས་རྒྱུན་དུ་ནས་ཅིག་སྐབས་དེ་དུས་གསར་འགྱུར་བཟོས་ཅིག་སློབ་ཕྲུག་ཚོ་ལ་བཅར་འདྲི་དེ་འདྲ་བྱེད་བྱེད་དུས་ཙམ་ལ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་གསུང་གི་འདུག་དེ་འདྲ་ཡིན་དུས་མ་འོངས་པ་ལ་རྣམ་པ་ཚོས་འདི་དགོངས་པ་བཞེས་ཐུབ་ཀྱི་རེད། ད་ད་ལྟ་སློབ་གྲྭ་སྟོང་པ་ཆགས་འགྲོ་གི་ཡོད་རེད། བཞུགས་སྒར་ཁུལ་ལ་ཡིན་པ་ཡིན་ན་བོད་ཁྱིམ་ཡན་ལག་ག་ལ་གང་འཚམ་ཞིག་ཡོད་རེད། དེ་འདྲས་ཅིག་ཁོ་རང་ཚོ་རང་ཆེད་དུ་ཡང་ཅིག་དེ་འདྲའི་སློབ་སྦྱོང་བྱེད་ས་དང་དེ་འདྲའི་གི་འཆར་གཞི་ཅིག་བཏིང་ཐུབ་ཀྱི་རེད། རེད་རེད། ཕན་ཐོགས་ཞེ་པོ་ཅིག་བྱུང་བསྡད་པ་དེ་ཁ་ཡོད་ལག་ཡོད་རེད། རེད་བ། ག་ཟེར་ན་སྤུ་གུ་དེ་གས་དེ་ལ་ཡ་བདུན་ཕྲག་དྲུག་གྲངས་ལ་བཟོ་ལྟ་དེ་ཞེ་པོ་བཟོ་ཐུབ་ཀྱི་མ་རེད། ཡིན་ནའི་བག་ཆགས་ཅིག་ལ་མེད་ནས་སད་ཐུབ་ཡ་ལ་ཡ། ཅིག་ཀ་ཁ་ཀ་མིག་30ངོ་ཤེས་ཀྱི་མེད་ན་ཀ་མིག་30ཅིག་ངོ་ཤེས་ཐུབ་ཡ། རེད་བ། ཅིག་མོག་མོག་ཅིག་ལ་མེད་ནས་བཟོ་ཐུབ་ཡ། རེད། སྒྲ་སྙན་ཅིག་ལ་མེད་ནས་བཏང་ཐུབ་ཡ། ད་ག་ནང་བཞིན་གྱི་ང་རང་ཚོའི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཅིག་རེད། ད་ག་ནང་བཞིན་གྱི་ཅིག་ཕ་གི་ཁ་སོ་རེ་ཅིག་བཙན་བྱོལ་གྱི་གནས་སྟངས་དེ་གས་དེ་ཁོང་ཚོ་ལ་ངོ་སྤྲོད་འདྲ་བོ་བྱུང་བྱས་བྱས་དེ་ཕན་ཐོགས་དེ་ཡོད་ཡོད་རེད། ད་བྱས་ནས་སློབ་གྲྭ་ཟུར་དུ་ཅིག་བཙུགས་ཡ་ཟེར་ཅིག་ཡོད་རེད་བ། ང་ཟླ་ཉིན་ཨ་རི་དང་དུ་བ་ས་གནས་ཁ་ཤས་ཅིག་ལ་ཕྱིན་པས། ས་གནས་ཁ་ཤས་ནས་དེ་ག་ད་ང་ཚོ་བོད་པ་ཚོ་ཅི་འདྲ་མི་འདྲ་དེ་འདྲའི་བཀའ་མོལ་འདྲ་བྱུང་དུས་ད་ཨ་རི་ལ་བོད་ཁྱིམ་ཡན་ལག་ཅིག་བཙུགས་དགོས་ཀྱི་འདུག་ཟེར་བྱས་དེ་འདྲའི་ཡང་དགོངས་འཆར་གནང་མཁན་དེ་འདྲའི་ཡོང་གི་འདུག་ད་ངས་ཁོང་ཚོར་ག་རེ་ཞུ་དགོས་ཟེར་ན། ཁ་སང་5་དང་50ཚོགས་འདུའི་ས་ལ་ང་ཤེས་རིག་གི་སྡེ་ཚན་འདིའི་ནང་ལ་ཡ་ཡོད་དུས་ཙམ་པ་དེ་དུས་ཡང་ངས་ཞུས་པ་ཡིན། རེད་བ། ད་ཡིན་ནའི་ད་ ལམ་སང་ཕ་གིའི་ཨ་རི་ལ་ད་ལྟ་མི་ཁོ་རང་ཚོས་ག་རེ། ལྟ་འཇུག་གཟའ་མཇུག་གི་འཛིན་གྲྭ་བྱས་བྱས་ཚོགས་ཏེ་དེ་འདྲ་ཡོང་གི་འདུག་ཨ། དཔེ་ཡག་པོ་རེད་ཤག་དེ་ཚོ། གཅིག་གཉིས་ཅིག་ལ་ང་ལས་ལྟ་ག་ལས་ཕྱིན་པ་ཡིན། ཕ་གིའི་ཨ་རིའི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཟུར་དུ་བཙུགས་དགོས་ཀྱི་མི་འདུག་དེ་ཚུར་བཏང་པ་ཡིན་ན། ག་དུས་བཏང་པ་ཡིན་ན་ང་ཚོ་ཡ་རྒྱབ་ཀྱི་ཡིན། ད་ལྟ་བར་བཏང་མཁན་ཁ་ཁ་ཤས་བྱུང་ཡོད་རེད། དཔེ་བཟོ་ལྟ་ཞེ་པོ་ཅིག་སྦེལ་ཇམ་ནས་ཡིན་པ་ཅིག་གིས་ཁོ་རང་པཱ་ལགས་དེ་ལྟ་བུ་ད་ངའི་སྤུ་གུ་དེ་བཟོ་ལྟ་ཆགས་སོང་ཅེས་གསུང་མཁན་ཞེ་པོ་འདུག་ཁ་ཤས་ལོ་གཅིག་གཉིས་འདི་འདྲ་བཞག་བསྡད་ཡོད་རེད་སྤུ་གུ། བྱས་ཙང་ཕ་ནས་ཕ་ཅིག་ཡན་ལག་རྒྱབ་ལས་དེ་ད་ལྟ་སྟོང་ཆ་མང་པོ་ཡོད་དུས་ཙམ་པ་ཨ་ནི་ངས་ཟེར་ན་ཚུར་བཏང་ཡོང་ན་ང་ཚོ་ཡ་རྒྱབ་ཀྱི་ཡིན་ཟེར་དེ་འདི་རེད། ད་ཟུར་དུ་སློབ་གྲྭ་ཁོང་ཚོ་ཁ་གཙང་ཅིག་བྱས་དང་མ་བྱས་ཟེར་ཅིག་ཡོད་རེད་བ། འདི་ད་ལྟ་ང་ཚོ་བསམ་བློ་བཏང་ཡ་རེད། ད་འདི་ལ་ཡ་བསམ་ཚུལ་གཉིས་འདུག་ཁ་ཅིག་གིས་སློབ་གྲྭ་ཟུར་དུ་རང་བྱས་ནས་ད་ལྟ་ཁྱེད་རང་གསུང་ཡ་འདི་རེད། ད་ཁ་ཅིག་གིས་འདི་ལས་དེ་ད་ལྟ་ནང་བཞིན་སྤྲད་ན་ཡག་འདུག་དེའི་སྤུ་གུ་ཚོ་དང་མཉམ་དུ་སྤྲད་ན། མཉམ་བསྲེས་བྱས་བཞག་ན་ཡག་འདུག་ཁོང་ཚོ་ཁ་གཙང་བཞག་ན་ཡང་ཁོ་རང་ཚོ་ཅིག་ཡོད་རེད་བ། མ་འདྲ་འདྲ་བ་ཅིག་དོན་དེ་རོ་ཡང་། ད་འདི་ད་ལྟ་ང་ཚོའི་བསམ་ཚུལ་དེ་ཅིག་ཁ་སོ་རེ་ཅིག་ཞིབ་ཕྲ་གོ་བསྡུར་བྱས། ཁ་སོ་འདིའི་ཐོག་ལ་ཡང་ཅིག་སྦྱངས་པ་བྱས་སྐད་མ་བྱུང་། ཡིན་ནའི་ནུབ་ཕྱོགས་རྒྱལ་ཁབ་ཁག་ནས་ད་ད་རེས་རླུང་འཕྲིན་ཁང་དེའི་བརྒྱུད་བྱས་ཅིག་སྤུ་གུ་ཚོ་ཚུར་བཏང་འདོད་ཕ་མ་ཚོས་བཏང་འདོད་བྱེད་ཀྱི་ཡིན་ན་ང་ཚོས་ཡ་རྒྱབ་རྐྱང་བྱེད་ཀྱི་ཡིན། རེད་བ། མ་འོངས་པ་ལ་ཡང་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཡོངས་ནས་འཛིན་སྐྱོང་ལས་དོན་ནང་ལོགས་ལ་ཡང་ཅིག་གཞོན་སྐྱེས་སླེབས་ཡ་གི་ཐབས་ལམ་རེ་ཡོད་རེད། ལམ་ཁ་འདི་འདྲ། གཞོན་སྐྱེས་སླེབས་ལ་ཐབས་ལམ་གཞོན་སྐྱེས་སླེབས་རེད། སླེབས་དང་སླེབས་བཞིན་པ་རེད་བ། གཟིགས་ན་ད་ད་ལྟ་དེའི་ཆ་བཞག་ན་རྡ་སྟེང་བོད་ཁྱིམ་ལ་ཡ་ངེས་སྟོན་པ་ཚུལ་ཁྲིམས་ལགས་རེད། ཁོ་རང་སློབ་ཟུར་རེད། བོད་ནས་གསར་དུ་འབྱོར་མཁན་སྤུ་གུ་རེད། རེད་བ། གཟིགས་ན་འདི་ནས་མ་བང་བསྒྲིགས་ཅིག་ཅེས་གཞོན་སྐྱེས་ཀྱི་ལམ་ཁ་དེ་ཡོད་ཡོད་ཅིག་རེད་མ་གཏོགས་ཁོ་འཇིག་རྟེན་གྱི་ཆོས་ཉིད་རེད་བ། གཅིག་ལ་གཅིག་ཁ་ས་སི་པོ་ཊི་སི་ཌེ་ལ་ཁྱེད་རང་ཕེབས་ཡོད་ན་མགྱོགས་པ་ཕར་ཚུར་བཏང་དགོས་འདུག་བ། ལགས། སློབ་ཟུར་དང་འཕྲོས་ནས་ངས་འདི་ཅིག་ད་ཕལ་ཆེར་མཐའ་མ་འགྲོ་ཆགས་བསྡད་འདུག་རྣམ་པ་ཚོ་ཁ་ས་གླིང་ག་གི་ཉི་མ་གསུམ་པ་དེ་ལ་སློབ་ཟུར་དང་རྣམ་པ་ཚོ་ཚོགས་འདུ་ཅིག་ཚོགས་རེད་བ། བོད་ཁྱིམ་ཡན་ལག་མང་པོ་ཅིག་ནས་ད་ཅིག་སློབ་ཟུར་སོ་སོའི་ངོས་ནས་འཇོན་ཚོད་དཔའ་ཚོད་ཀྱིས་ད་ཅིག་བོད་ཁྱིམ་ལ་ཡང་ཞལ་འདེབས་ཕུལ་ཡ་ད་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་མང་པོ་ཞེ་དྲག་ཡོད་རེད་བ། དེ་ཚོས་ཀྱི་རོགས་རམ་གནང་བཞག་རྒྱུ་འདི་གིས་ཅིག་བོད་ཁྱིམ་སྤྱི་ཡོངས་ཀྱི་ལས་གཞི་དང་དེ་འདྲའི་ཐོག་ལ་ཕན་ཐོགས་ག་ཚོད་བྱུང་གི་འདུག་བོད་ཕྲུག་ཁྱིམ་སྡེ་དེ་ཤེས་ཡོན་གྱི་བསྟི་གནས་རྒྱ་ཆེ་ཤོས་དེ། མ་འོངས་པ་50་དང་50འི་ནང་ལོགས་ལ་ཡང་བོད་པའི་སྤྱི་ཚོགས་ལ་དགོས་མཁོ་ཅིག་ཆེ་གི་ཡོད་ན། ད་ཕྱིའི་རོགས་དངུལ་ལ་བསྟུན་བྱས་བྱས་ང་ཚོས་50་མ་འོངས་པ་ལ་གནས་ཁག་པོ་རེད། ད་བོད་པའི་མི་གིས་བོད་པའི་སྤུ་གུ་ལ་ཡ་སོ་སོའི་སྤུ་གུ་ལ་ཡ་སློབ་སྦྱོང་སྤྲད་ད་སྐྱོ་རོགས་དེ་བོད་པ་རང་ངོས་ནས་ཡོང་དགོས་འདུག་གཅིག་དེ་རེད། གཉིས་ནས་སློབ་ཟུར་ཚོའི་ངོས་ནས་ག་རེ་བྱས་འདུག་དོ། གསུམ་ནས་བོད་མིའི་སྒྲིག་འཛུགས་ནས་ག་རེ་བྱས་འདུག་དོ། འདི་གནད་དོན་འདི་གསུམ་གྱི་ཕ་མ། སློབ་ཟུར། བོད་མིའི་སྒྲིག་འཛུགས། བྱས་ཙང་སློབ་ཟུར་ཚོགས་པ་བཙུགས་བཞག་པ་འདི་གས་འདི་ད་གལ་ཆེན་པོ་ཞེ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཁོང་ཚོའི་གི་འགྲོ་ཅིག་དེ་འདྲའི་ཞལ་འདེབས་གནང་རྒྱུ་དང་དེ་ཚོའི་མ་དངུལ་དེ་རྣམ་པ་ཚོ་ག་རེ་སྒང་ལ་བཏང་གནང་གི་ཡོད་རེད། ལས་འཆར་རང་ཆེད་དུ་རེད། འདི་སྣ་ཚོགས་ཅིག་ཡོད་རེད། སྣ་ཚོགས་ཟེར་ནས་ཁག་གཉིས་ཤིག་ཆགས་ཀྱི་འདུག་ཁོང་ཚོའི་གི་རིགས་གཅིག་ལས་འཆར་སྒང་ལ་བཏང་གི་རེད། དཔེར་ན་ཁྱེད་རང་ཚོས་དེ་པ་ཏི་གུར་འདུ་འཛོམས་གནང་སོང་ང་། ཁྱོད་ཚོའི་གི་ལས་འཆར་ཁག་ཅིག་ཕ་གི་ཅོང་ཏ་ར་བོད་ཁྱིམ་ལ་ཕ་གི་ག་རེ་ཅིག་སའུན་ཌི་སིས་ཊེམ་རེད་བ། དེ་འདྲའི་ཉོ་ཡ་དང་དེ་ང་ཚོའི་གི་ཞལ་པར་བཟོ་ས་དེ་གི་ཡང་མི་ཤིན་དང་དེ་འདྲའི་ལ་ཡང་མཐུན་འགྱུར་བྱ་ཡ་ཅིག་གནང་སོང་ང་། ཨ་ནི་ཡང་ཅིག་དེ་ཉིན་མོའི་སློབ་གྲྭ་ཚོ་ཕར་ཚུར་དབོར་ཡ་གི་མོ་ཊ་དེ་ཡ་ཅིག་གསར་པ་ཉོ་ཡ་གི་བཀའ་མོལ་ཅིག་ཡོད་རེད། བྱས་ཙང་དེ་ཚོ་ཡང་ཁོ་རང་ཁོ་རང་ལས་འཆར་སྒང་ལ་རེད། ད་དེ་མིན་པའི་གི་སྤྱི་ཡོངས་ཀྱི་ཞལ་འདེབས་ཀྱི་རྣམ་པ་དེ་འདྲ་ད་ལོ་ང་ཚོ་འབུམ་11་ཁོང་ཚོས་གནང་སྟེ་ང་ཚོས་མ་དངུལ་བཟོས་ཡོད། པོཊ་མ་ནི་ཅིག་རེད་བ། དེའི་ནང་ལ་སློབ་ཟུར་ཚོས་གནང་བ་ཚང་མ་ལོ་དེའི་ནང་ལ་བླུགས་བྱས། འདིའི་སྐྱེད་ཀ་དེ་གི་ཐོག་ནས་ད་མཐོ་རིམ་སློབ་གྲྭའི་སློབ་ཡོན་ལ་ཡ་ག་ཚོད་ང་ཚོ་འགྲོ་སོང་ཆེ་ཤོས་ཤིག་མཐོ་རིམ་སློབ་གྲྭ་ཚོ་རེད། དེའི་སློབ་ཡོན་ལ་ཕན་ཡ་ག་རེ་འདུག་ད་ག་ནང་བཞིན་གྱི་ཡང་ཅིག་ཁྱིམ་ཚང་གཅིག་གི་རྒྱུན་གྲོན་ལ་ཕན་ཡ་ག་རེ་འདུག་བྱས་ཙང་པོཊ་མ་ནི་དེ་ནང་ལ་ཡ་སློབ་ཟུར་ཚོས་ག་ཚོད་བླུགས་བླུགས་ཡོད་ཅེས་ད་ལྟ་ཁྱེད་རང་རླུང་འཕྲིན་ཁང་ནས་གསུངས་ནས་འགྲིག་གི་འདུག་ཅེས་ཞུས། ལགས། མཐའ་མ་དེ་ལ་ངས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་སློབ་ཟུར་རེད། ཕ་མ་རེད། དེའི་སྒང་ལ་ཡ་གོང་ལ་ཡ་མང་པོ་ཞིག་གསུངས་སོང་བ། ད་གཅིག་བོད་མིའི་སྒྲིག་འཛུགས་དེ་གཅིག་གསུང་གི་འདུག་རེད། ད་མ་འོངས་པ་ལ་བོད་མིའི་སྒྲིག་འཛུགས་དམིགས་བསལ་གྱི་ཤེས་རིག་ལས་ཁུངས་ཆགས་བསྡད་སྐོར་འབྲེལ་བ་ཡོད་རྒྱུ་དེ། ཤེས་རིག་ལས་ཁུངས་དང་བོད་ཁྱིམ་གཉིས་གཅིག་གོ་བསྡུར་ལྷུག་པོ་ཞིག་གནང་བྱས། སློབ་གྲྭ་ཁག་ཟླ་སྒྲིལ་བཏང་དགོས་ཀྱི་ཡོད་པ་ཡིན་ནའི་རེད། སྤྱི་ཡོངས་ནས་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་བཏང་དགོས་ཀྱི་ཡོད་པ་ཡིན་ནའི་རེད། དགེ་རྒན་དང་ལས་བྱེད་ཀྱི་གླ་ཕོགས་གཙོས་པའི་གི་ཅིག་མཐུན་རྐྱེན་དེ་གའི་ཡར་རྒྱས་གཏང་དགོས་ཡ་འདི་འདྲའི་ཐོག་ལ་གང་མགྱོགས་མགྱོགས་ཅིག་རྣམ་པ་ཚོའི་ངོས་ནས་གྲོས་བསྡུར་ཅིག་གནང་བྱས་གོམ་པ་ཞིག་སྤོས་ཐུབ་ཀྱི་རེད་བསམ་པ་དགོངས་ཀྱི་ཡོད་ན། བོད་མིའི་སྒྲིག་འཛུགས་དེ་མིན་ག་དུས་བཀའ་གནང་བ་ཡིན་ན་ང་ཚོ་དེ་བཅར་ཡག་གི་དེ་འདུན་པ་ཡོད་མ་གཏོགས་ཅིག་གི་མེད། བོད་ཁྱིམ་བཟོ་འདྲ་ཞིག་ཡིན་ན། ད་ང་ཚོ་སེན་ཊྲལ་སི་ཀུལ་ལ་ཕར་བཏང་གི་མེད་པ་བྱས་ནས་ཚུར་གནང་རོགས་བྱེད་ཞུ་གི་ཡོད་རེད་བ། རེད་བ། རོགས་པ་དེ་ཚུར་གནང་རོགས་བྱེད། དགེ་རྒན་ཕོགས་དེ་སྣོན་པ་དེ་མཐུན་འགྱུར་སྦྱར་རོགས་བྱེད། དེ་རེད། བྱས་ཙང་འདི་བཀའ་མོལ་འདི་འགྲོ་ཡོང་དགོས་ཀྱི་རེད་བསམ་གྱི་འདུག་ལགས་ལགས་སོ། རྒན་ལགས་ད་རེས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་།